ལྷན་རྒྱས་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ད་ངས་ག་རེ་རེད་ལབ་ན། འདི་གི་བྱིས་པའི་དཔེ་མཛོད་ཁང་དེ་བཟོས་པའི་གི་རྗེས་ལ་ནི་ཁོང་ལ་ཞུ་ཡིན་པ། ད་དེ་འདྲའི་གི་རྗེས་ལ་སྐད་ཡིག་དང་འབྲེལ་བའི་གི་ཐོག་ནས་ཟབ་སྦྱོང་དེ་འདྲ་ཕུལ་ཐུབ་ན་ནི། ང་རང་གཅིག་པུ་གི་ཤུགས་རྒྱག་ཙམ་མ་ཡིན་པ་ཚང་མ་ལ་ཕན་ཐོགས་ན། ད་ཁྱེད་རྣམ་པ་ཚང་མས་དགེ་རྒན་བྱེད་ཡོད་རེད་རོ། དེ་མི་རེ་རེ་ལ་མ་ཉུང་མཐའ་ལ་ཡང་ནི་དགེ་ཕྲུག་10་10་འགྲོ་ཡོད་ན། ད་དཔེ་ཆ་བཞག་ན་ཕྲུ་གུ་100་200་ཅིག་ལ་ཕན་ཐོགས་འགྲོ་ར། དེ་ཐུབ་ན་བོད་སྐད་ཡིག་ལ་ཞབས་ཞུ་ཅིག་ཞུ་ཐུབ་རོ་ར། དེ་འདྲ་ཡིན་ཙང་ནི་ངས་ཁོ་ལ་དེ་ལ་ཡིན་གཅིག་མིན་གཅིག་དེ་རིང་ཅིག་བཅར་རོགས་བྱེད་ཟེར། ད་ཁོ་མདོར་བསྡུས་ཅིག་ད་དེ་རིང་ང་ཚོ་གྲ་རྒྱས་པོ་ཅིག་ཞུ་དེ་འདྲ་ཡོང་མ་རེད་ཟེར། ད་མདོར་བསྡུས་ཅིག་ཁྲིད་ཡ་རེད། ཨ་ནི་རྗེས་ལ་ཞིབ་ཚགས་པོ་བྱས་ནས་ནི་ཞུ་ཡ་གི་དེ་འདྲ་རེད་ར། ཨ་ནི་ཚང་མ་ལ་དངོས་གནས་དྲང་གནས་ཀྱི་ད་སེམས་གཏིང་ནས་ཅིག་གི་ཕན་ཡ་གི་རེ་བ་ཅིག་རྒྱག་གི་ཡོད། འོ་འདི་འདྲ་ཡིན། གཙོ་བོ་དེ་ར། ད་ཁྱེད་ཀྱིས་ཨ་ནི་སློབ་ཁྲིད་དེ་འགོ་བཙུགས་བྱ་ར་ཅན་འདི་ས་ད་དགེ་ལགས་ཡིན་པ་ཡིན་ན་ད་ཁྱེད་རྣམ་པ་ཚོ་ཚང་མས་བརྒྱ་ཆ་100་ཙམ་ཧ་གོ་རེད་བསམ་གི་འདུག་འོ་ལགས་སོ། ལགས་སོ། ད་ང་ཚོ་དུས་ཚོད་འཕྲོ་བརླག་མ་བཏང་ནས་ཁ་ཐུག་ཞུ་བཞག་གི་ཡིན་པ། ལགས་སོ། ད་ཨ་ནི་ང་རང་ངོ་སྤྲོད་བྱེད་དགོས་རེད་བ། ངའི་མིང་བེ་རི་རྒྱལ་སྲས་ཟེར། ད་མིང་འདི་དངོས་གནས་བྱས་ན་ད་དཔལ་ལྡན་རྣམ་རྒྱལ་རེད། ཡིན་ན་ཡང་སྤ་རོ་དོ་བ་ནས་ནི་སོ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 འི་མིང་རྫིག་པོ་བཏགས་དོ། མིང་རྫིག་པོ་བཏགས་བཏགས་བཏགས་མཛད་རྒྱལ་སྲས་ཆགས། ཨ་ནི་མིང་ད་ག་རང་འཇགས་བཞག་བཞག་ཡིན་པ། ད་ལྟ་དེ་ཞུ་དགོས་དོ་བ་ལ་ཅི། ཨ་ནི་སྐྱབས་བཅོལ་ལག་དེབ་དང་དེ་ཚོ་ནང་ལོགས་ལ་མིང་བརྗེ་པོ་རྒྱག་ཡ་ཡོད་ན་ད་རྒྱག་བཞག་ས་རེད། དེ་རྒྱག་མེད་པ། ད་ལྟ་དེ་འདྲའི་ལྷག་སོང་། སྐུ་ཚེ་ཞུ་ཡིན། དེ་ནས་ད་ང་འདྲ་བོ་ཆ་བཞག་ན་ད་ཡིན་རྒྱུ་དགོན་པ་དེ་འབྲས་སྤུངས་ནས་ཡིན། འབྲས་སྤུངས་བློ་གསལ་གླིང་དགོན་པ་ནས་ཡིན། དེ་ནས་ད་2000་ཕལ་ཆེར་11་12་ནས་དགེ་རྒན་བྱས། གཙོ་བོ་དེ་ང་ཡང་ཅིག་སློབ་གྲྭ་འགྲོ། སློབ་གྲྭ་འགྲིམ། མཐོ་སློབ་འགྲིམ། དགེ་རྒན་འོས་སྦྱོང་དེ་ཚོ་ཆ་ཚང་བྱས་མྱོང་མཁན་དེ་འདྲ་མ་རེད་ཡང་། གཅིག་བྱས་ན་ང་ཚོ་ཚང་མ་མང་ཆེ་གཅིག་པ་གཅིག་པ་འདྲ་བོ་ཡིན་འགྲོ་བསམ་གྱི་འདུག་ཨ་ནི་ཡིན་ན་ཡང་ད་སྟབས་ལེགས་པ་ཟེར་དགོས་རེད་པས། སྟབས་ཉེས་པ་ཅིག་ལ་ཨ་ནི་2012་ནས་བཟུང་སྟེ་ཨ་ནི་དགེ་རྒན་བྱེད་ཡ་ཆགས་པ་རེད། དགེ་རྒན་བྱེད་ས་དེ་ཡང་དགེ་རྒན་འོས་སྦྱོང་གི་མཐོ་སློབ་ཡོད་རེད་པ། དེའི་ནང་ལོགས་ལ་དགེ་རྒན་བྱས་ཡོང་དུས་ཨ་ནི་རང་བཞིན་གྱིས་ཨ་ནི་སློབ་ཚན་ཁྲིད་ཡ་གི་ཐབས་ལམ་མང་པོ་ཞེ་པོ་ཅིག་དེ་མི་གཞན་པ་ལ་བསླབ་དགོས་པ་ཡིན་དུས། གང་ཡིན་ཟེར་ན་སློབ་ཕྲུག་ཚང་མ་དགེ་རྒན་བྱེད་མཁན་གྱི་འོས་སྦྱོང་གི་འདི་རེད་པ། སྡེ་ཚན་ནང་ལ་ཡིན་ཙང་ཨ་ནི་ང་རང་སྦྱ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 ང་བྱེད་དུས་ཙམ་པ་ལ་སྟབས་ཡག་ནས་སྐྱེ་བ་སྔ་མ་གི་སྦྱང་ན་ག་རེ་ཡིན་ནའི་ཤེས་འདུག་ངེས་ཅིག་ཡིན། དེ་འདྲ་ཡིན་ཙང་ཨོ་ཙི་ཨོ་ཙི་ཤེས་སོང་། དེ་འདྲ་ཡིན་ཙང་ཤེས། ཨ་ནི་སྤ་རོ་དོ་བ་ལ་ཉམས་མྱོང་བསགས་གི་བསགས་གི་བསགས་གི་བྱས་ནས་ད་ལྟ་ཨོ་ཙི་འདྲ་བོ་ཅིག་འོ་འདྲ་ཆགས་སོང་། ད་དེ་འདྲ་ཡིན་ཙང་ད་དེ་རིང་ཨ་ནི་དགེ་རྒན་ག་ས་ག་ལ་ཡར་འགྲོ་མར་འགྲོ་བྱས་ནས་བསྡད་བསྡད་ཀྱི་ཡོད། དེའི་ནང་ལོགས་ནས་ད་ལྟའི་དུས་ཚོད་ལ་ཕྱི་ལོགས་འགྲོ་དགོས་ཡ་ཅིག་ཡོད། དེ་ལ་ཟླ་བ་གཅིག་སྟོང་པ་ཅིག་འདུག་ཨ་ནི་ང་དེ་ལ་ཡོང་བཤད་དེ་བལ་ཡུལ་ལ་ཡོང་། ཨ་ནི་ངའི་གྲོགས་པོ་དབྱིན་ཉན་གྱིས་ད་ནི་འདི་ལ་དཔེ་མཛོད་ཁང་བཙུགས་ཡོད་པ་ཡིན་དུས་ཨ་ནི་དེ་ལ་ང་ཚོ་མཉམ་དུ་འཛོམས་ནས་དགེ་རྒན་ལ་ཨ་ནི་ཟབ་སྦྱོང་འདྲ་བོ་ཅིག་མདོར་བསྡུས་ཅིག་བྱེད་ཐུབ་ན་བསམ། འོ་དེ་ཡིན། འོ་ཡ་ད་དེ་མང་དྲགས། ཨ་ནི་ལགས་སེ། ད་ངས་ཨ་ནི་ག་རེ་བཤད་ཡ་ཅིག་དེ་རིང་ང་ཚོ་གཙོ་བོ་བཤད་ཡ་ཅིག་ཡོད་མ་རེད་པས། འོ་དེ་ངས་ཁྱེད་རང་ཚོ་ལ་དེ་སྟབས་བདེའི་ཡིག་སྒྲོམ་ཟེར་དགོས་རེད་པ། PDF བྱས་ནས་མར་བསྐུར་བཞག་ཡོད། ལགས་སེ། ད་ང་ཚོ་དུས་ཚོད་ཐུང་ཐུང་མ་གཏོགས་ཡོད་མ་རེད་པ། ཨ་ནི་ངས་ཞུས་བཞག་ཡིན་ད་རེད་པ། ལགས་སེ། ད་ཏིང་གི་གོང་ལ་ངས་ངོ་སྤྲོད་ཞུས། ད་ལྟ་ཨ་ནི་གཙོ་བོ་དེ་ངའི་གྲོགས་པོ་ཁོ། ཁོའི་མིང་ནོར་བཟང་མ་རེད། ད་དངོས་གནས་བྱས་ན་དབྱིན་ཉན་རེད་ཡོ། ཁོ་རང་ནོར་བཟང་ཆགས་འགྲོ་རེད། སྐུ་ཚེ་ཞུ་ཡིན། ཁོང་གིས་ཨ་ནི་འདི་བཙུགས། ད་ནི་ང་ཚོ་དེ་འདྲ་ཞིག་ལས་འགུལ་ཅིག་སྤེལ་དགོས་ཟེར་བ། དེ་ཡང་གཙོ་བོ་ཆེ་ཤོས་དེ་ཨ་ནི་སུ་ལས་ལས། ཨ་ནི་དེ་ཡང་རིན་མེད་སྤྱི་ཚོགས་ལ་ཞབས་ཕྱི་ཅིག་ཞུ་ཐུབ་ན་བསམ་ནས་འོ་འདུག་བྱས་ནས་ད་ཡང་ཆབས་ཅིག་མ་གཏོགས་ང་ཚོ་གྲ་རྒྱས་པོ་དེ་འདྲའི་གྲ་སྒྲིག་ཞུ་ཐུབ་མ་སོང་། དགོངས་པ་མ་ཚོམ་ཞུ་ཡ་ཡིན་ར། གཅིག་ནི་ཁོང་གི་སྐུ་མཆེད་དེ་འདྲའི་སྙུང་བྱས་ནས་ཕ་གི་ལ་སྨན་ཁང་ནང་ལ་ཕ་གི་བསྡད་དགོས་བྱུང་ཤག་དེ་གི་མ་གཏོགས་ད་ང་ཚོ་དང་པོ་འཆར་གཞི་བལྟས་ཚེ་དེ་ལས་གྲ་རྒྱས་པ་ཅིག་ཡོད། ཡིན་ནའི་བྱུང་མ་སོང་། དགོངས་པ་མ་ཚོམ་ཞུ་ཡ་ཡིན། ལགས་སོ། ད་ང་ཚོ་དེ་རིང་ཉི་མ་གསུམ་ཅིག་ཡོད། ད་དེ་རིང་ང་ཚོ་དེའི་ནང་ལོགས་ལ། ད་ང་ཚོ་རྒན་ཚོ་དགེ་རྒན་བྱས་ཡོད་དུས་ཕལ་ཆེར་མང་ཆེ་དགེ་རྒན་འོས་སྦྱོང་ནི་གནང་མྱོང་མཁན་ཡོད་པས། མཐོ་སློབ་ནང་ལོགས་ལ་དགེ་རྒན་འོས་སྦྱོང་། ང་ཚོ་ཆ་ཚང་གཅིག་པ་རེད། འདི་ཚོ་དཔེ་ཡག་པོ་ཡོད་རེད། རེད་བ། མཚམས་མཚམས་འདི་བྱེད་མ་མྱོང་ན་ཡག་འདྲ་ཞིག་འདུག་ད། བྱེད་མ་མྱོང་ན་གསར་པ་གསར་པ་སྦྱང་ཡ་འདུག་བ། ད་ང་དཔེར་ན་ཆ་བཞག་ན་ང་ཡི་དགོན་པའི་ནང་ལ་འཚར་ལོངས་བྱུང་། དགེ་རྒན་འོས་མཐོ་སློབ་འགྲིམ་མ་མྱོང་། སློབ་གྲྭ་འགྲིམ་མ་མྱོང་། དགེ་རྒན་འོས་སྦྱོང་བྱེད་མ་མྱོང་། ཡིན་ན་ཡང་དགེ་རྒན་འོས་སྦྱོང་གི་མཐོ་སློབ་ནང་ལ་དགེ་རྒན་བྱས་རེད་བ། ལོ་ལྔ་དྲུག་ཅིག་དགེ་རྒན་བྱས་འདུག་བྱས་ཡོང་དུས། ད་ང་ཚོ་རྒན་ཚོ་གིས་ཁྱེད་རང་ཚོ་སློབ་ཚན་མང་ཅིག་བསླབ་ཡོང་དུས། ད་མི་ཁ་ཤས་ཅིག་ལ་ཚོར་བ་ཡོད་མ་རེད་བ། ངས་བསླབ་ཡས་དེ་འགྲིག་གི་འདུག་འགྲིག་གི་མི་འདུག་བསམ་ཡས་ཀྱི་ཁ་ཤས་ལ་ཅིག་ཞིབ་འཇུག་དེ་དགོས་རེད་བ། ཁ་ཤས་པ་བསླབ་རྐྱང་བྱས་བཞག་གི་རེད། ཨ་ནི་ཅིག་རེད་མ་སོང་ན་དེང་སང་ཕྲུ་གུ་དེ་ཚོས་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་མདོག་མདོག་ལམ་སང་མ་གཞན་པ་སྒང་ལ་གཡུག་བཞག་གི་འདུག་ཨ། དེ་མ་ཡིན་པ་བྱས་ནས་ངས་ག་རེ་ལབ་སྟངས་ནོར་གི་ཡོད་ན། གཅིག་སློབ་ཚན་ཡག་པོ་ཁྲིད་མཁན་སུ་འདུག་ཁོང་རྣམ་པ་ཚོ་གི་སློབ་ཚན་ག་འདྲས་ཁྲིད་ཀྱི་འདུག་ལབ་ཡ་དེ་ལ་ལྟ་ཡ་བྱས། གཉིས་དེ་ཞེ་པོ་གལ་ཆེན་པོ་རེད་དོ། དེ་འདྲ་ཡིན་པ་ཡིན་ཙང་ད་སློབ་ཚན་ཡག་པོ་ཅིག་ཁྲིད་ཀྱི་ཡོད་པ་ཡིན་ན། ཨ་ནི་ཐབས་ལམ་འདྲ་པོ་ཅིག་ག་རེ་ག་རེ་ཡོད་རེད་ཟེར་ན། སྲོལ་རྒྱུན་གྱི་ཐབས་ལམ་ཡང་ཡོད་རེད་བ། དེ་ངས་ཞུས་མེད། ད་དེང་རབས་ཀྱི་ནང་ལོགས་ལ་ཐབས་ལམ་ག་རེ་ག་རེ་ཡོད་རེད། ཁྱེད་རང་ག་རེ་ག་རེ་གོ་མྱོང་། ཡང་ང་ཚོ་དགེ་རྒན་འོས་སྦྱོང་དེ་འདྲ་བྱས་མ་མྱོང་ན་ཡང་། ཟབ་སྦྱོང་དེ་འདྲ་དང་། ཨ་ནི་ཡང་འོས་སྦྱོང་ཉི་མ་10་ཆེ་བ་20་ཆེ་བ་དེ་འདྲ་འདུག་བ། ཡག་པོ་དེ་འདྲ་ཨ་ནི་མཐོང་སོང་ན་འགྲོ་དགོས་དཔེ་གལ་ཆེན་པོ་རེད། ལོ་གཅིག་ལ་སྦྱང་ཡ་དེ་ཕལ་ཆེར་མཚམས་མཚམས་ཟླ་བ་གཅིག་ལ་ཤེས་ཐུབ་ཡ་དེ་འདྲ་ཏན་ཏན་ཡོད་ས་རེད། དེ་འདྲ་ཡིན་ཙང་ཁྱེད་རྣམ་པ་ཚོས་དེ་འདྲ་ཕེབས་རོགས་གནང་། ད་དེ་རིང་ང་ཚོ་ཁྱེད་རང་ཚོ་གི་དགེ་རྒན་འོས་སྦྱོང་བྱེད་མ་མྱོང་ན་ཡང་། ད་དགེ་རྒན་བསླབ་ཡོང་དུས་ཙམ་པ་ལ་ག་རེ་དཀའ་ངལ་འཕྲད་ཀྱི་འདུག་བསམ་བློ་བཏང་རེད་བ། མཚམས་མཚམས་སློབ་ཚན་མར་འཆར་གཞི་སྒྲིག་མ་ཤེས་པའི་དཀའ་ངལ་འདུག་བས། མཚམས་མཚམས་སྤུ་གུ་ལ་དྲི་བ་བཏང་ན་དྲི་བ་བཏང་མ་ཤེས་པའི་དཀའ་ངལ་འདུག་བས། མཚམས་མཚམས་སྤུ་གུ་གིས་ཉན་རོགས་མ་བྱས་ན། འཛིན་གྲྭའི་ནང་ལོགས་ལ་ད་སྤུ་གུ་བསླབ་མཁན་ཡིན་ན་དཔེ་དཀའ་ལས་མི་འདུག་བས། ཨ་ནི་ག་རེ་བྱས། ག་རེ་གི་ཐབས་ལམ་འདུག་ཟེར་ན། ཨ་ནི་ཐབས་ལམ་དེ་འདྲའི་འཚོལ་དགོས་ཡ་ཅིག་གལ་ཆེན་པོ་རེད་བ། འོ་ཡ། དེ་རིང་ཡིན་ཙང་དེ་རིང་ང་ཚོ་གི་དེ་རིང་ཉི་མ་འདི་གི་ད་ང་ཚོ་ཆུ་ཚོད་1་ལྷག་ཙམ་གྱི་ནང་ལོགས་ལ་བརྗོད་གཞི་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། སྔོན་འགྲོ་གི་ཐབས་ལམ་བརྒྱད་ཟེར་ཡ་ཅིག་ད་དགེ་རྒན་འོས་སྦྱོང་བྱེད། དགེ་རྒན་བྱེད་པའི་སྐབས་ལ་ཆུང་ཙག་ཆུང་ཙག་དེ་འདྲས། ད་འདི་སྔོན་འགྲོ་ཟེར་ཡ་དེ་ད་ངས་བོད་སྐད་ནང་ལབ་བདེ་བོ་བྱས་མ་གཏོགས། ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན་micro teaching ཡིན་ན་ཅིག་ཟེར་གྱི་འདུག་ཆུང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 ་དེ་འདྲས་བ། དཔེར་ན་ཆ་བཞག་ན་སྤུ་གུ་གིས་དྲི་བ་བཏང་སོང་ན་ག་འདྲས་བཏང་དགོས་རེད། མ་ཉན་ན་ག་རེ་བྱེད་དགོས་རེད། ནག་པང་སྒང་ལ་ག་རེ་བྲིས་དགོས་རེད། ཆུང་ཙག་ཆུང་ཙག་ལ་དོ་སྣང་བྱེད་དགོས་ར། ང་ཚོ་ག་འདྲས་བསླབ་དགོས་རེད་ལབ་ར། བསམ་པ་རྣམ་དག་གི་ཐོག་ནས་བསླབ་དགོས་རེད་ཟེར་ལབ་ན། འདི་ཤུགས་ཆེ་དྲགས་ཀྱི་འདུག་ཨ། རེད་བ། དེ་ཁྱབ་ཆེ་དྲགས། ད་གང་ལྟར་ག་རེ་བྱེད་དགོས་རེད་ཟེར་ན། ཆུང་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 དེ་འདྲ་ལ་དོ་སྣང་བྱེད་ཡ་ཅིག་ཡིན་ད། ལགས་སེ། ད་དང་པོ་དང་པོ་དེ་ལ་ངས་འདི་ནས་མར་མདོ་སྡེ་རྒྱན་གྱི་ཚིག་ཅིག་མར་བཞག་ཁ་བྱས་ཡོད། དེ་ཁྱེད་རང་ཚོ་འདི་ནང་ལ་གཟིགས་ཀྱི་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ནས་གང་དེ་ལ་རེད་བ། ད་དེ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་མདོ་སྡེ་རྒྱན་གྱི་ནང་ལ་བཤད་པའི་བཤེས་གཉེན་གྱི་ཡོན་ཏན་10་རེད། དེ་མདོ་ནང་ཆོས་ནང་ལོགས་ལ་ད་ཞེ་པོ་གྲ་རྒྱས་པོ་བཤད་ཀྱི་རེད་བ། ཡིན་ན་ཡང་དེ་དེང་རབས་ནང་ལོགས་ལ་ཆ་ཚང་ཚུར་འཁྱེར་ཡ་ཡོད་རྒྱུ་བ་ཅིག་རེད་ཤག་དང་པོ་དགེ་རྒན་དེ་ངས་དེ་ལ་ཁྱད་ཆོས་ག་རེ་ཚང་དགོས་རེད་ལབ་པ་ཡིན་ན། དུལ་བ་ཞི་བ་ཉེར་ཞི་བ་བྱས་ནས་བསླབ་པ་གསུམ་ཚང་དགོས་པ་ནང་བཞིན་བྱས་ནས། དགེ་རྒན་གྱི་ཡང་ལུས་ངག་ཡིད་གསུམ་གྱི་སྤྱོད་པ་ཏག་ཏག་ཅིག་སླེབས་ཐུབ་ཡ། དེ་བྱས། དེ་ནས་དེའི་གཞུག་གུ་དེ་ལ་དགེ་རྒན་དེས་ཡོན་ཏན་ལྷག་པ་དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། དགེ་རྒན་སྤྱིར་བཏང་ཡོན་ཏན་ལྷག་པ་དག་ཡོང་སྲིད་ཀྱི་ས་མ་རེད། ཁྱེད་རང་གིས་བོད་ཡིག་བསླབ་བསྡད་ཀྱི་ཡོད་ན་སྤུ་གུ་ཨང་རྩིས་ཡག་ཡོང་ཆོག་གི་རེད་བ། ཁྱེད་རང་གིས་ཨང་རྩིས་བསླབ་བསྡད་ཀྱི་ཡོད་ན་སྤུ་གུ་ཧིན་དི་ཡག་ཡོང་ཆོག་གི་རེད་བ། ཡིན་ན་ཡང་གང་བསླབ་ཀྱི་ཡོད་སློབ་ཚན་དེ་སྤུ་གུ་དེ་ལ་ཏོག་ཙམ་དྲག་ཙམ་ཅིག་དགོས་རེད་མ་གཏོགས། འདྲ་བོ་འདྲ་བོ་བྱུང་ན་ཡོང་གི་མ་རེད་བ། ཡོན་ཏན་ལྷག་པ། དེ་ནས་དེ་ལས་ཀྱང་གལ་ཆེ་བ་ཅིག་ལ་བརྩོན་བཅས་བྱས་ནས་དགེ་རྒན་ཁོ་རང་གིས་མུ་མཐུད་ནས་སྦྱངས་བསྡད་མཁན་ཅིག་དགེ་རྒན་ཁ་ཅིག་ལོ་10་ཕྱིན་20་ཕྱིན་ཡར་རྒྱས་ཆེར་འགྲོ་མ་སོང་ཟེར་མཁན་དེ་འདྲ་ཡོད་རེད། ད་དེ་ཚོ་དེ་ལ་འགྲོ་བསྡད་ཀྱི་ཡོད་རེད་མ་གཏོགས་ཁོ་རང་ཡར་རྒྱས་འགྲོ་ཡག་གི་བརྩོན་འགྲུས་ཆེ་ནི་མེད་རེད་བ། དེ་འདྲ་ཡིན་ཙང་བརྩོན་བཅས་ཟེར་བརྩོན་འགྲུས་དང་ལྡན་པ་བྱས། དེའི་གཞུག་གུ་དེ་ལ་ལུང་གིས་ཕྱུག་པ་ཟེར་དུས་ཙམ་པ་ལ་དབང་ལུང་མན་ངག་དེ་མ་རེད། ད་ལྟ་དེང་རབས་ཀྱི་ནང་ལོགས་ལ་དེབ་མང་པོ་ཀློག་མཁན་ཅིག་དགེ་རྒན་ཁོ་རང་གིས་ཁྱེད་རང་གིས་རྩོམ་རིག་འདྲ་བོ་ཅིག་བསླབ་ཀྱི་ཡོད་ན་རྩོམ་རིག་སྐོར་གྱི་དེབ་མང་པོ་ཀློག་མཁན་ཅིག་དང་། བརྡ་སྤྲོད་འདྲ་བོ་ཅིག་བསླབ་ཀྱི་ཡོད་ན་སློབ་དེབ་གཅིག་པོ་བསླབ་བསྡད་ཀྱི་ཡོད་ན་ད་སློབ་ཕྲུག་དང་གཅིག་པ་འདྲ་བོ་ཆགས་མ་ཟད། ཤག་ལ་ཡང་སློབ་དེབ་མ་གཏོགས་མེད། སློབ་གྲྭ་ནང་འགྲོ་ན་ཡང་དེ་མ་གཏོགས་མེད་ན་ད་ཁྱད་མཚར་ཤོས་ཆགས་རེད་བ། གཅིག་བསླབ་བསྡད་ཀྱི་ཡོད་ན་དེ་དང་འབྲེལ་ཡོད་ཀྱི་དཔེ་མང་པོ་ཞེ་པོ་ཅིག་ཀློག་ཐུབ་མཁན་ཅིག་དགེ་རྒན་ཁ་ཅིག་སར་ངས་ཤག་ལ་མང་པོ་ལྟ་ག་འགྲོ་མྱོང་ཡོད་བ། ཤག་ལ་reading book ཟེར་གྱི་རེད་བ། ཀློག་ཡག་གི་དེབ་ཁྱོན་ནས་མེད་སྐྱོ་དེ་འདྲ་འདུག་ད། དེ་ད་དཔེ་ཞེད་སྣང་ཚ་བོ་ཆགས་ཚར་བ། སོ་སོ་ག་རེ་བསླབ་ཀྱི་ཡོད་ན་དེ་སློབ་དེབ་དེ་མ་གཏོགས་ཁྱེར་ཡ་མེད་ན་ད་དཔེ་ཁྱད་མཚར་ཆགས་རེད། དེ་ལས་གཞན་པའི་ལུང་གིས་ཕྱུག་པ་དེབ་མང་པོ་འདྲ་བོ་ཅིག་ཡོད་དེ་ངེས་ཅིག་དེ་ནས་དེའི་གཞུག་གུ་དེ་ལ་དེ་ཉིད་རབ་ཏུ་རྟོགས་ལ་ཟེར་ནས་སློབ་ཚན་དེ་སྤུས་དག་ཞེ་པོ་ཤེས་མཁན་ཅིག་དགོས་རེད། སློབ་ཚན་གཞན་པ་སྐད་ཆ་དྲིས་སོང་ན་མ་ཤེས་ལབ་ན་ཡང་འགྲིག་གི་ཡོད་རེད། མ་ཤེས་ལབ་ཐུབ་དགོས་ཀྱི་ཡོད་རེད། ཡང་ཆ་ཚང་ཤེས་མདོག་བྱེད་ཡ་ཡོད་མ་རེད་བ། ཡིན་ན་ཡང་སློབ་ཚན་དེ་ཡག་པོ་ཅིག་མ་ཤེས་ན་ཡང་དེ་ཤེས་མ་སོང་ལབ་ན་ད་ཁྱད་མཚར་རེད་བ། དགེ་རྒན་ཁ་ཅིག་ག་འདྲས་ཡོད་རེད་ཟེར་ན་ད་ལོ་མ་ཤེས་ན་གལ་ཡོད་མ་རེད། སྦྱངས་ན་འགྲིག་ར། དགེ་རྒན་ཁ་ཅིག་མ་སྦྱངས་ར། ཨ་ནི་ང་ཚོ་གཅིག་ཡོད་རེད་བ། སྔོན་མ་དགེ་རྒན་དེ་གིས་དེ་སྒང་ལ་སླེབས་ཡོང་དུས་ཙམ་པ་ལ་ཤེས་མ་སོང་ལབ་གི་རེད་ཟེར། ཨ་ནི་ལོ་རྗེས་མ་ལ་ད་ཁྱོད་ཚོ་ལ་ལབ་ཟེར་ལ་ང་ཚོ་ལ་ད་ག་རང་ལབ་སོང་། ཨོ་ཙི། ད་དེ་དག་དཀོན་མཆོག་གསུམ་ཚེ་སྦྱངས་བཞག་ན་འགྲིག་ར། ད་དེ་ག་ལ་རྒན་དེ་གིས་ཅེས་ཤེས་མ་རེད་ད་ལབ་ཟེར། ད་ག་རང་ངས་དེ་ཤེས་མེད་ལབ་ཀྱི་འདུག་དེ་མ་རེད་བ། སྦྱངས་བཞག་ན་ད་ག་རེད་བ། མ་ཤེས་ཡ་ག་ཡ་ག་ཡོད་མ་རེད། དེ་ཉིད་རབ་ཏུ་རྟོགས་ལ། དེ་ནི་དེའི་གཞུག་གུ་གལ་ཆེ་ཤོས་དེ་ལ་སྨྲ་མཁས་ལྡན། ད་སྐད་ཆ་བཤད་མཁས་པོ་ཅིག་དགོས་རེད། ད་དེ་ད་ག་བ་ཡིན་ནའི་དགོས་རེད་བ། སྨྲ་མཁས་ལྡན་པ་དགོས་རེད། ད་དེ་བས་ཀྱང་ང་ཚོ་ལ་ཕལ་ཆེ་བ་ལ་ཨོ་ཙི་ཡོད་དེ་ངེས་འདྲ་ག་རེ་ཡོད་ཟེར་ན་བརྩེ་བའི་བདག་ཉིད་ཟེར་བྱས་ནས་གཅིག་གི་ལས་ཀའི་ངོ་བོ། ད་ལྷག་པར་དུ་དེ་ནང་ལ་དགོན་པ་ནང་ལ་མང་པོ་ཕེབས་ཡོད་དུས་ལས་ཀའི་ངོ་བོ་རང་མ་རེད་བ། ང་ཚོ་དེ་བརྩེ་བ་གི་ པའི་ཅིག་ལས་ཀའི་བརྩེ་བ་གི་ཐོག་ནས་ཅིག་ཡིན་ཙང་། བརྩེ་བ་མེད་པ་ཡིན་ན་ཡང་ངས་གྲུབ་འབྲས་ཅིག་ལྡན་པ་ཅིག་བྱེད་དགོས་འདུག་བསམ་པའི་གི་བསམ་བློ་དེ་ཡོད་པའི་ཐོག་ནས་བྱེད་དགོས་རེད་ཟེར་དེ་རེད། མཐའ་མ་དེ་གལ་ཆེ་ཤོས་དེ་དཀའ་ལས་ཁག་ཤོས་དེ་རེད། དེ་རིང་གཅིག་བྱས་ཡག་པོ་བྱུང་མ་བྱུང་ན་སང་ཉིན་གཅིག་བྱས། གནངས་ཉིན་གཅིག་བྱས། ཡག་པོ་མ་བྱུང་ན་ཨ་ནི་ང་ཚོ་ག་རེ་བྱེད་ཀྱི་རེད། ད་གཡུག་ཤིག་ཟེར་རྒྱུ་རེད། དེ་མ་གཡུག་ངས་སྐྱོ་བ་སྤང་བ། སྐྱོ་བ་སྤང་མཁན་ཅིག་ད་རྦད་དེ་བློས་མ་བཏང་མཁན་ཅིག་སེམས་མི་འགོང་བ་ཉིད་ལ་སོགས་རེད་བ། བློས་ཁོ་རང་མ་བཏང་མཁན་ཅིག་དེ་རིང་རེད་མ་སོང་ན་སང་ཉིན། སང་ཉིན་རེད་མ་སོང་ན་གནངས་ཉིན། ད་ལོ་རེད་མ་སོང་ན་སང་ལོ་པ། མཐར་ཁོ་རང་པིར་ངེས་ཅིག་དགོས་པ་རེད་བ། དེ་འདྲས་ཅིག་མ་བྱས་བར་དུ་ང་ཚོ་དཀའ་ལས་ཡོད་པ་ཡིན་ཙང་། ད་དགེ་བའི་བཤེས་གཉེན་གྱི་ཡོན་ཏན་ཟེར་ན་འདྲ་འདུག་དགེ་རྒན་ཟེར་མཁན་དེ་གི་ཁྱད་ཆོས་བཅུ་དེ། དེ་འདྲའི་ཅིག་གི་ཚང་བའི་ཐོག་ནས། ད་ཁྱེད་རང་ཡར་རྒྱས་བཏང་ཡ་ལ་ག་རེ་བྱེད་དགོས་རེད་ཟེར་ནས་ལབ་ཡོང་དུས། དེ་ལ་ཐབས་ལམ་བརྒྱད། ཐབས་ལམ་དང་པོ་དེ་ག་རེ་རེད་ཟེར་ན། ད་ངས་འདི་སློབ་ཚན་འདི་དངོས་གནས་བྱེད་ཀྱི་ཡིན་ན་ཟླ་བ་གཅིག་གཉིས་གསུམ་གྱི་སྦྱང་གི་རེད། ད་འདི་ངས་ཆུ་ཚོད་1་ནང་ལ་རྡོག་རྡོག་ལབ་དགོས་རེད་ད། རེད་བ། འོ་དེ་འདྲ་ཡིན་ཙང་དང་པོ་དང་པོ་དེ་ལ་སློབ་ཚན་ངོ་སྤྲོད་ཀྱི་ཐབས་ལམ་ཟེར། ད་ཁྱེད་རྣམ་པ་ཚོ་གི་འདི་ནང་ལ་གཟིགས་ཀྱི་གཟིགས་ཀྱི་གནང་ན་འགྲིག Skill of introducing ལབ་འདུག་བ། སློབ་ཚན་ངོ་སྤྲོད། ད་སློབ་ཚན་ངོ་སྤྲོད་ག་འདྲས་བྱེད་དགོས་རེད་ལབ་རེད་བ། དང་པོ་འཛིན་གྲྭ་ནང་ལོགས་ལ་ཡར་སླེབས་པ་དང་དང་པོ་ཁོ་རང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། འཚམས་འདྲི། Greetings། ད་འདི་ཧ་ལས་པའི་གལ་ཆེན་པོ་རེད། དགེ་རྒན་ཁོ་རང་འཛིན་གྲྭ་ནང་ལ་ཏག་སེ་ཡར་སླེབས་པ་དང་། ཡ་ད་སློབ་དེབ་ཁ་ཕྱེ་ཨ་ལབ་ཡ་རྩ་བ་ཉིད་ནས་མེད་རེད། ཡར་ལ་བཀྲ་ཤིས་བདེ་ལེགས་ལབ་ཀྱི་རེད། ཨ་ནི་ཕར་ལ་ཡ་བཀྲ་ཤིས་བདེ་ལེགས་ལབ་དགོས་རེད་ལ། ཨ་ནི་དེ་སྒང་ལ་ཨ་ནི་ཁྱོད་ཚོ་གུང་སེང་ག་འདྲས་བྱུང་སོང་། ག་འདྲས་བྱུང་སོང་། དཔེར་ན་སྤུ་གུ་གཅིག་ན་བསྡད་ཡོད་པ་ཡིན་ན་དེ་སྔོན་ལ། ཨོའི་ནོར་བུ་ཁྱོད་ཁ་སང་ན་བསྡད་ར། ད་ཨོ་སི་འདུག་ཨེ་ཟེར་ཡ་འདྲ་བོ། ད་འཛིན་གྲྭའི་ནང་ལོགས་ལ་ད་སྤུ་གུ་ལ་དཔེ་ཅིག་བྱས་ནས་དགེ་རྒན་དེ་གི་བསམ་བློའི་ནང་ལོགས་ལ་སྤུ་གུ་དེ་ལ་ཞེ་པོ་ཅིག་གི་ཤ་ཚ་དང་སྙིང་རྗེ་དང་ཐག་ཉེ་བའི་ཚོར་བ་ནང་འདུག་བསམ་ཡ་དེ་བསྐྲུན་ཐུབ་པ་བྱེད་དགོས་རེད། དེ་ལ་འཚམས་འདྲི་ཟེར་དུས་ཙམ་པ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར་དེ་མ་རེད་ད། མི་ལ་ཡོད་བ། མི་ཆ་ཚང་ལ་ད་ཁྱོད་ག་རེ་བྱེད་ཡིན། ཁྱོད་ག་རེ་བྱེད་ཡིན་ལབ་དགོས་མ་རེད། དེ་ཕན་ཚུན་དཔེར་ན་ཁ་སང་ཁྱེད་རང་དཔེ་གུང་སེང་འདྲ་ཅིག་ལ་འགྲོ་ཡིན་ན། ཨོའི་གུང་སེང་ཡག་པོ་བྱུང་སོང་ཡ་ཟེར་ཡ་འདྲ་བོ། ཡང་ཁ་སང་ཁྱེད་རང་ལས་ཀ་འདྲ་བོ་བྱུང་ནས་གཏམ་བཤད་དེ། ཁ་སང་ཁྱེད་རང་འཛིན་གྲྭ་ནང་གཏམ་བཤད་བྱས་སོང་། དཔེ་ཡག་པོ་བྱས་སོང་ད། ཟེར་ནས་གཅིག་ཡོད་རེད་བ། ད་དེ་སྒེར་གྱི་འབྲེལ་བ་མཐུད་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ལ་མང་པོ་བཤད་བསྡད་ན་ཚར་ས་མ་རེད་རེད་བ། དང་པོ་དང་པོ་དེ་འཚམས་འདྲི་ཟེར་མཁན་དེ་རེད། དེ་ཡོད་པ་ཡིན་ན། ཧ་ལས་པའི་སྤུ་གུ་དང་ཐག་ཉེ་བོ་ཆགས་ཀྱི་རེད། དེའི་ཆེད་དུ་ག་རེ་ཤེས་དགོས་རེད་ལབ་ན་སྤུ་གུ་མིང་ཤེས་དགོས་རེད། དགེ་རྒན་ཁག་ཅིག་སྤུ་གུ་མིང་ཤེས་མ་རེད། ཨོ་རྒྱགས་པ་བྱོས་ཨ་ལས་བྱོས་དེ་ཟུར་དུ་བ་བསྡད་དེ་ངས་དེ་ཡོང་བ་མ་རེད་ད་རེད་བ། སྤུ་གུ་གི་མིང་ཡིན་གཅིག་མིན་ཤེས་དགོས་རེད། སྤུ་གུ་དེ་ཚོ་གྲས་ལ་དགེ་རྒན་གྱི་མིང་ཤེས་བཅུག་རེད། སྤུ་གུ་མང་ཆེ་དགེ་རྒན་མིང་ཤེས་མ་རེད། ཇོག་ར་ཕི་རྒན། རེད་བ། བོད་རྒན་ལགས། རྒན་སྐུ་ཞབས། སྐུ་ཞབས་རྒན་ལགས། འདི་ཡོང་ཡ་ཡོད་མ་རེད། ངའི་མིང་བེ་རི་རྒྱལ་སྲས། ངས་དང་པོ་སླེབས་པ་དང་ངས་མང་ཆེ་ཤེས་ཀྱི་ཡོད། དྲང་པོ་བཤད་ན་ངའི་མིང་ཤེས་ཀྱི་ཡོད་རེད། ངས་ཡིན་ན་ཡང་ད་དུང་ངས་ལབ་དགོས་རེད། མིང་འབོད་དགོས་རེད་བ། རེད་བ། མིང་འདི་འདྲ་ཡག་པོ་ཅིག་ཡོད་རེད། མིང་འབོད་དགོས་རེད་བ། ཨ་ནི་སོ་སོའི་ངོས་ནས་སྤུ་གུ་ལ་མིང་འབོད་དགོས་རེད། ཨོ་ཁྱེད་ཡོད་ཨ། ང་ཚོ་གཅིག་ཡོད། རྒན་གཅིག་ཡོད་རེད། དེ་ངས་མ་ནོར་འཁྲུལ་ཆེན་པོ་བྱས་སོང་། ཊི་བི་ཅིག་ན་ཡོད་རེད། སྤུ་གུ་གཅིག་བུ་མོ་གཅིག་ཡོད་རེད། ཨེ་ཁྱོད་ཚོ་ཊི་བི་ནད་པ་དེ། ཊི་བི་ནད་པ་དེ་ཁྱོད་ལ་ད་སྤུ་གུ་དེ་ལ་ཕོག་ནས་དཔེ་དེ་ཞེ་པོ་ག་ད་དེ་སྒྲུང་རིང་པོ་ཡོད་རེད། གང་ལྟར་སྤུ་གུ་རེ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 ་གི་མིང་བྱུང་ན་ད་ཁོ་རང་གི་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཚོ་ཤེས་དགོས། ད་ངས་དེ་ཚོ་རྗེས་ལ་རྗེས་ལ་ཞུ་དགོས་རེད་བ། མིང་ད་མ་རྩ་རེད། གལ་སྲིད་དང་པོ་ཤེས་ཐུབ་ཀྱི་མེད་པ་ཡིན་ན་འདི་ལ་ཤོག་གུ་སྦྱར། མི་རེ་སྤུ་གུ་རེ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 ་ཤོག་གུ་སྦྱར། ཨ་ནི་ལས་ལ་བཀྲ་ཤིས། དེ་ད་དེ་ད་ང་ཚོ་དཔེ་གལ་ཆེན་པོ་རེད་ད། ཨ་ནི་སྤུ་གུ་ལ་ཡང་སོ་སོའི་མིང་ཤེས་བཅུག་ལོ། དེ་མ་གཏོགས་སྤུ་གུ་དེ་ཚོ་མིང་ཤེས་མ་རེད། ཚུར་དགེ་རྒན་དེ་གི་མིང་ཁ་ཤས་ཁ་ཤས་ལོ་བཞི་ལྔ་བསླབ་ཚར་ན་ཡང་དགེ་རྒན་མིང་ཤེས་ཀྱི་ཡོད་མ་རེད། གང་ཡིན་ཟེར་ལབ་ན་སློབ་ཚན་གྱི་ངོ་བོའི་ཐོག་ནས་མིང་ལབ་བཞག་གི་འདུག་ཇོག་ར་ཕི་རྒན་ལགས། བོད་ཡིག་རྒན་ལགས། དེ་ནི་སྐུ་ཞབས་རྒན་ལགས། དེ་འདི་ཡག་པོ་ཡོད་མ་རེད། བྱས་ཙང་འཚམས་འདྲི་གི་ནང་ལོགས་ལ་མིང་ཤེས་འཚམས་འདྲི་བྱེད། གཉིས་པ་དེ་ལ་ག་རེ་དགོས་རེད་ཟེར་ལབ་ན། ཨ་ནི་དོགས་པ་བསུ་བ། ད་སློབ་ཚན་ག་འདྲས་ཅིག་མར་བསླབ་པ་ཡིན་པ་ཡིན་ནའི། དཔེར་ན་ངས་དང་པོ་སླེབས་པ་དང་ངས་མའི་ཀྲོ་ཊི་ཆིང་བསླབ་གི་ཡིན་ཟེར་ལབ་མ་སོང་ཨ། ཁྱོད་ཚོ་དེ་འདྲས་དེ་འདྲས་བྱེད་དུས་བསླབ་དུས་དཀའ་ངལ་འཕྲད་ཀྱི་འདུག་གས། དེ་འདྲས་ཨོ། དེ་འདྲས་བྱེད་དུས་དཀའ་ངལ་འཕྲད་ཀྱི་འདུག་གས་ཟེར། ཨོ་ད་ངས་དེ་དུས་ཚོད་ཐུང་ཐུང་ཡིན་ཙང་ཞེ་དྲག་ཞེ་དྲག་བྱས་དུས་ཚོད་མེད་རེད་མ་གཏོགས། དོགས་པ་ཅིག་ཡིན་གཅིག་མིན་གཅིག་ཡར་སློང་། ཨ་ནི་གཞི་ནས་ངོ་སྤྲོད་བྱེད་དགོས་རེད་མ་གཏོགས། ཨོ་ཡ་ད་དེ་རིང་ངས་སྲོང་བཙན་སྒམ་པོའི་སྐོར་ལ་བཤད་ཡ་ཡིན་ད་ཟེར་ལབ་ཡ་འདྲ། ག་སྲོང་བཙན་སྒམ་པོའི་སྐོར་ལ་སྦྱང་འདོད་ཡོད་མེད་ཧ་གོ་མ་སོང་ཨ། གཅིག་གཅིག་སྐད་ཆ་འདྲ་དྲིས། སྐད་ཆ་དྲིས། ད་དེ་ཤོག་གུ་དེ་སླེབས་ཀྱི་རེད། སྐད་ཆ་གཅིག་དྲིས། གཉིས་དྲིས། གསུམ་དྲིས། བཞི་དྲིས། ཨ་ལས་དེ་ཧ་གོ་མེད། ད་ངས་དེ་རིང་དེ་ལབ་དགོས་ལབ་ན། ཕ་གི་དེ་ལ་བྲོ་བ་ཅིག་ཡོད་རེད་བ། མ་གཏོགས་སླེབས་པ་དང་ཨོ་ད་དེ་རིང་ང་ཚོ་སེམས་བསྐྱེད་སྐོར་ལབ་ཀྱི་ཡིན་ད་ལབ་ན་ག་ཆོ་ཡོད་མ་རེད་བ། བྱས་ཙང་དང་པོ་སླེབས་པ་དང་ག་རེ་བྱེད་དགོས་རེད་ལབ་ན། དོགས་པ་ཅིག་ཡར་སློང་དགོས་རེད། ང་ཚོ་དོགས་སློང་ཟེར་ཡ་ཅིག་ཡོད་ར། དཔེ་ཆ་ནང་ལོགས་དོགས་སློང་ཅིག་དོགས་པ་བསུ་ཅིག་དོགས་པ་ཅིག་ཡར་བསུ་དགོས་རེད་མ་གཏོགས། དོགས་པ་གས་དགོས་ཀྱི་མེད་པ་ལ་གང་ཡོང་ཅི་ཡོང་བ་ཅིག་ལབ་བྱས་ན་ཡོང་ཡ་ཡོད་མ་རེད། བྱས་ཙང་དོགས་པ་བསུ་བ་རེད། དོགས་པ་དེ་བསུ་ཚར་བའི་གཞུག་གུ་དེ་ལ་ག་རེ་བྱེད་དགོས་རེད་ཟེར་ན། Capturing interest ལབ་འདུག་བ། དེའི་ནང་ལོགས་ལ་ཤེས་འདོད་བསྐྲུན་པ། དེ་ཤེས་དགོས་ས་རེད་བསམ་ཡས་ཀྱི་སྤུ་གུ་དེ་ལ་བཟོ་དགོས་རེད། ཤེས་འདོད་ཅིག་ཡར་བསྐྲུན། ཤེས་འདོད་དེ་ཡར་བསྐྲུན། དོགས་པ་ཅིག་ཡར་སླེབས། དོགས་པ་དེ་ཨ་ནི་ང་ཤེས་དགོས་ས་རེད་བསམ་ཡས་ཀྱི་ཚོར་སྣང་ཞིག་བསྐྲུན་དགོས་རེད། འོ་དེ་རེད། ད་དེ་འདྲ་ཡིན་ཙང་ད་ང་ཚོ་ནང་ཆོས་ནང་ལོགས་ལ་མངོན་རྟོགས་རྒྱན་གྱི་ནང་ལོགས་ལ་དང་པོ་རྣམ་མཁྱེན་བཤད་ཡ་དེ་དེ་མ་རེད། ཅིག་དེ་ཐོབ་དགོས་ས་རེད་བསམ་ཡ་དེ་རེད་བ། དཔེར་ན་སྤྱོད་འཇུག་གི་ནང་ལོགས་ལ་ལེའུ་དང་པོ་བྱང་ཆུབ་སེམས་དཔའི་ཕན་ཡོན་བསྟན་རོ། ད་དེ་བྱང་ཆུབ་སེམས་དེ་སྐྱེས་ན་ད་ཨ་བོ་བསམ་ཡ་འདྲ་ཅིག་སླེབས་ཡོང་གི་རེད་བ། དེ་སླེབས་སོང་ན་གཞི་ནས་སྐྱེ་གི་རེད་བ། འོ་དེ་འདྲ་ཡིན་ཙང་ཤེས་འདོད་བསྐྲུན་པ་ཟེར། ད་དེ་མགྱོགས་པོ་ཤེས་དགོས་རེད་ད། འོ་ཡ་དེ་རེད། དེའི་གཞུག་གུ་དེ་ལ་གལ་ཆེ་ཤོས་དེ་འདི་རེད། ང་ཚོ་མང་ཆེ་ཤོས་དགེ་རྒན་མང་ཆེ་འདི་བྱེད་ཀྱི་ཡོད་མ་རེད། Previous Knowledge Testing ཟེར་གྱི་རེད། སྔོན་གྱི་གོ་རྟོགས་འཚོལ་བ། ད་ཁྱེད་རང་འདིར་སླེབས་རེད་བ། ཡ་ད་དེ་རིང་ངས་སི་ཏུ་འགྲེལ་ཆེན་ཁྲིད་ཀྱི་ཡིན། ཕར་ཁྲིད་ཤག་རེད་བ། ཁྲིད་ཁྲིད་ཁྲིད་ཁྲིད། ཕྲུ་གུ་དེ་ཚོ་ལ་ཁ་པར་སྐད་ཆ་དྲིས་རེད་བ། རྣམ་དབྱེ་ལབ་ན་ཧ་གོ་ཡོད་ལབ་ན། རྣམ་དབྱེ་ག་རེ་ལབ་ན་ཧ་མ་གོ་མེད་ན་ཁོ་ལ་སི་ཏུ་འགྲེལ་ཆེན་ཁྲིད་ས་ཡོད་རེད། ཡོད་མ་རེད་བ། ཁོ་གིས་ཡང་གཅིག་ཁྱེད་རང་སླེབས་རེད། ཁྲིད་ཁྲིད་ཁྲིད་དེ་རེད། ཁྲིད་དེ་རེད། བར་དུ་ཨ་ལ་སྤུ་གུ་གཅིག་གིས་དྲི་བ་བཏང་རེད། དྲི་བ་དེ་སློབ་ཚན་དེ་ལས་བརྒལ་བའི་དྲི་བ་ཅིག་བཏང་རེད། ཁྱོད་ཁོ་མ་བསླབ་བསྡད་ཚང་མ་ལ་ཁོ་སྔོན་མ་ནས་ཤེས་བསྡད་རྒྱུ་དེ་བསླབ་བསྡད་ཡོད་རེད། ཡང་མིན་ན་ཁྱེད་རང་གིས་བསླབ་བསྡད་དེ་ཁོ་ལ་ཁ་ཕྱོགས་ཡུལ་ཕྱོགས་མེད་ས་ཅིག་ལ་ཨ་ནི་ཁོས་མཐོ་བོ་ཅིག་ལ་ཁྱོད་བསླབ་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྤུ་གུ་གིས་ང་ཚོ་ལ་མངོན་ཤེས་ཡོད་མ་རེད་བ། མངོན་ཤེས་ཡོད་ཚར་ན་ད་འོ་ཙི་ཡོད་རེད་དེ། མངོན་ཤེས་མེད་པ་ཡིན་ཙང་སྔོན་གྱི་གོ་རྟོགས་ཡིན་གཅིག་མིན་གཅིག་རྩད་གཅོད་བྱེད་དགོས་རེད། ཨ་ནི་སྐད་ཆ་དྲིས། སྐད་ཆ་དྲིས། ཨ་ལས་ད་ཕལ་ཆེར་ཁོ་ཚོ་ལ་གནས་ཚད་འདི་འདྲ་ཞིག་འདུག་བསམ། ཨ་ནི་གནས་ཚད་དེ་ལ་དཔག་པའི་འགྲོ་དགོས་རེད་བ། ད་འདི་ང་ཚོ་མང་ཆེ་ཤོས་ཀྱི་འཐུས་ཤོར་འགྲོ་གི་རེད། ད་མ་བསླབ་ཤག་རེད་བ། བསླབ་ཤག་བསླབ་ཤག་བསླབ་ཤག་བར་དུ་ཅིག་ལ་ཅིག་ལྟ་ར་ཁོ་ཚོ་མགོ་འཁོར་ཚུད་ཡོད་མ་རེད། ག་ཅི་ལབ་ན་ཁྱེད་རང་གི་བསླབ་ཡ་དེ་ག་རེ་ཟེར་དགོས་རེད། རིམ་པ་གསུམ་པ་འདྲ་བོ་ཅིག་བསླབ་གི་ཡོད་ན་ཁོ་ལ་རིམ་པ་དང་པོ་ཁོ་རང་མེད་ན་ཁྱོད་གསུམ་པ་བསླབ་ཡ་མེད་བ། ཡང་ཁྱོད་ཀྱི་བསླབ་དེ་བསླབ་ཡ་དེ་ག་རེ་ཟེར་དགོས་རེད། རིམ་པ་གསུམ་པ་འདྲ་ཅིག་བསླབ། ཁོ་གི་སྤུ་གུ་གི་ཤེས་ཚད་དེ་རིམ་པ་10པ་འདྲ་བ་ཡར་སླེབས་ཚར་ཡོད་ན་བེད་སྤྱོད་ཡོད་མ་རེད་བ། འོ་དེ་ཡིན་ཙང་སྔོན་གྱི་གོ་རྟོགས་འཚོལ་བ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ད་དེ་ང་ཚོ་མང་ཆེ་ཤོས་དེ་འཐུས་ཤོར་འགྲོ་གི་རེད། མཚམས་མཚམས་ང་ཚོ་ཉེན་ཁ་འགྲོ་ར། ང་ཚོ་སོ་སོ་ཉེན་ཁ་འགྲོ་ན་རྒན་ཚོ་སློབ་ཚན་བཀླགས་པ་ཉེན་ཁ་དེ་འདྲ་འགྲོ་དུས་ཤིང་དེ་ག་དེ་ཡང་བསྐྱར་ཡང་བསྐྱར་བསླབ་དུས་ན་ཉོབ་གི་འདུག་འོ་དེ་འདྲ་ཡིན་ཙང་སྔོན་གྱི་གོ་རྟོགས་འཚོལ་བ་ད་དེ་ཧ་ལས་པའི་གལ་ཆེན་པོ་རེད། ད་ཅི་ཞིབ་ཚགས་པོ་ད་ཞེ་པོ་ཤེས་ཐུབ་ཡ་ཡོད་མ་རེད། ད་ཁོས་ཆ་ཚང་ཅིག་ཁོས་ག་རེ་ཤེས་ཀྱི་ཡོད་མེད་ག་བ་ཧ་གོ་ཐུབ་རེད་དེ། རོབ་རོབ་ཅིག་ཧ་གོ་ར། ཨ་ལས་ད་ཁོ་ཚོ་གནས་ཚད་འདི་འདྲ་ཞིག་འདུག་ཟེར་ནས། ཨིན་ཇི་ནང་ལོགས་ལ་ཡིན་ན་གནས་ཚད་འདྲ་མིན་སྣ་ཚོགས་ལ་B1ད་འདི་འདྲ་ཞིག་ནས་རྩིས་འདྲ་བོ་ཞིག་རྒྱག་ཡ་འདུག་བ། ང་ཚོ་དེ་འདྲ་རང་ཡོད་མ་རེད་དེ། རོབ་རོབ་ཅིག་ཧ་གོ་ཐུབ་ཡ་དཔེ་གལ་ཆེན་པོ་རེད། ར་དེ་བྱས། དེའི་གཞུག་གུ་དེ་ལ་Objectives ཟེར། ད་དེ་ང་ཚོ་ནང་ཆོས་ནང་ལ་ཡོད་ཡིན་ཙང་ལས་སླ་པོ་རེད། དགོས་དོན་ཟེར་དེ་རེད། ད་ཁྱོད་ཀྱིས་དེ་སྦྱངས་རེད་བ། ཨ་ནི་དགོས་པ་ག་རེ་ཡོད་རེད་ལབ་ར། ད་དགོས་པ་དེ་ལབ་ཡ་དཔེ་གལ་ཆེན་པོ་རེད་མ་གཏོགས། མཚམས་མཚམས་དགོས་པ་འགྲུབ་མ་རེད། ད་ང་ཚོ་སུམ་རྟགས་བསླབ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 ་ར། སུམ་རྟགས་ཀྱི་དགོས་པ་མ་འགྲུབ་ཡ་དེ་འདྲ་དཔེ་མང་པོ་མི་འདུག་སུམ་རྟགས་བསླབ། རྣམ་འགྲེལ་བསླབ་བསླབ་ག་ཟེར། རྣམ་དབྱེ་དང་ཕྲད་རྣམ་དབྱེ་དང་ཆ་ཚང་སྦྱངས། ཡིན་ནའི་དེ་བསླབ་པའི་དགོས་པ་དེ་ག་རེ། ཡི་གེ་བྲིས་དུས་ཕྲད་རྣམ་དབྱེ་མ་ནོར་ཡ་ཆེད་དུ་རེད་བ། དེ་དགོས་པ་ཕྱི་ནས་འགྲུབ་མ་རེད། མཚམས་མཚམས་ཕལ་ཆེར་རྒྱུགས་སྤྲོད་འདྲ་བོ་ཞིག་ནང་འགྲོ་བསྡད་མཁན་བཟོ་འདྲ་ཞིག་མ་གཏོགས་དགོས་པ་མ་འགྲོ་ན་བེད་སྤྱོད་ཡོད་མ་རེད་བ། ཁྱེད་རང་ཚོ་འདི་སྦྱངས་པའི་དགོས་པ་འདི་རེད་ད། ཕྲད་འདི་སྦྱངས་པའི་དགོས་པ་འདི་རེད་ད། དུས་གསུམ་སྦྱངས་པའི་དགོས་པ་འདི་རེད་ད། མིང་ཚིག་སྦྱངས་པའི་ད་དགོས་པ་འདི་རེད་ད་ཟེར་ནས། སྤྱི་ཡི་དགོས་པ་དང་བྱེ་བྲག་བྱེ་བྲག་གི་དགོས་པ་སོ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 ་ནས་གསལ་བཤད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། དགོས་པ། མཐའ་མ་དེ་ག་རེ་རེད་ལབ་པ་ཡིན་ན། ད་དེ་ང་ཚོ་ནང་ཆོས་ནང་ལོགས་ལ་ད་ཧ་ལས་པ་ཡག་པོ་རེད། ཕྱི་རྒྱལ་ལས་ནང་ཆོས་ཡག་གི་རེད། དེ་ག་རེ་ཟེར་ན་སྒྲོམ་གཞི་དང་ས་བཅད། ཨོ་ཡ། ད་ང་ཚོ་སློབ་ཚན་ག་རེ་སྦྱང་གི་རེད་ཟེར་ན། ད་ལོ་ལོ་གཅིག་གི་སློབ་ཚན་དེ་སྒྲོམ་གཞི་ཅིག་ལབ། དེ་ལ་ས་བཅད་འདི་འདྲས་འདི་འདྲས་ཅིག་སྦྱང་གི་རེད་ད། དེ་འདྲས་ཅིག་ལབ་ཡ་དེ་ཕྱི་རྒྱལ་དུ་ཚོ་ཞེ་དྲག་ལབ་ཐུབ་མ་རེད། ད་ང་ཚོ་ཡིན་ན་དེ་དཔེ་ཡག་པོ་ཡོད་རེད་བ། ད་ང་ཚོ་དེ་བྱས་ནས་དེ་མ་ལབ་པ་ཡིན་ན་སྤུ་གུ་དེ་ཚོ་ད་རྗེས་མ་ག་རེ་སྦྱང་དགོས་ཡ་ཧ་གོ་བ་མ་འགྲོ་བསྡད་དགོས་རེད། གཅིག་ཡ་གཅིག་བྱས་ན་ད་ཨེཌ་ཝེན་ཅར་བཟོ་འདྲ་ཅིག་ཡིན་གྱི་རེད་བ། ཡིན་ན་ཡང་ཁོ་ག་བ་ག་བ་སླེབས་ཀྱི་ཡོད་མེད་དེ་ཧ་གོ་བ་རེད་བ། ཨོ་ཁེ། ང་ཚོ་སློབ་ཚན་འདི་འདྲས་ཡོད་རེད་ད། ཨ་ནི། ང་ཚོ་དགེ་རྒན་ཕལ་ཆེ་བ་ལ་ག་རེ་འདང་གི་ཡོད་མ་རེད་ལབ་དགོས་ངེས་དེ་བདེན་པ་རེད་འདུག་སྟེ་ཨ། སློབ་ཚན་གྱི་འཆར་གཞི་ཡོད་མ་རེད། ལོ་གཅིག་གི་ནང་ལོགས་ལ་འཛིན་གྲྭ་ག་ཚོད་ཡོད་ཁྱོད་ལ། འཛིན་གྲྭ་ཨ་ནི། 20མ་ཁ་སོར་ད་སློབ་གྲྭ་རང་ལ་འགྲོ་བསྡད་ན་ཨོ་ཙི་མང་ཡོད་ར། དཔེར་ན་180ཡོད། འཛིན་གྲྭ་180ཚོགས་ཀྱི་ཡོད། འཛིན་གྲྭ་180གི་ནང་ལོགས་ལ་སློབ་ཚན་ག་ཚོད་ཡོད། སློབ་ཚན་དེ་འཛིན་གྲྭ་180ལ་བགོ་བཤའ་ག་འདྲས་རྒྱག་གི་ཡིན་པ། དེ་ང་ཚོ་མང་ཆེ་ད་དེ་གཞུག་གུ་ལ་མེ་ནེཇ་མེན་ཊི་ནང་ལ་སླེབས་ཀྱི་རེད། དེ་ང་ཚོ་མང་ཆེ་བ་ལ་ཡོད་མ་རེད། ལྷག་པར་དུ་ང་ཚོ་དགོན་པ་ནང་ལ་དེ་ཡོད་མ་རེད། ཕར་འགྲོ་ཤག་རེད། མཚམས་མཚམས་གུང་སེང་རེད་ཚར་མ་རེད། མཚམས་མཚམས་ཨ་ནི་འཛིན་གྲྭ་རྫོགས་ཚར་རེད། སློབ་ཚན་ལྟ་ར་ཡོད་ཡོད་མང་པོ་ལྷག་དེ་རེད། རེད་མི་འདུག་སློབ་ཚན་ལྷག་དེ་མཚམས་མཚམས་མགྱོགས་པོ་མགྱོགས་པོ་བཏང་ཟེར་ལོས་ནི་ལུང་གནང་ཤག་རེད་ནི་བ། བཏང་ཤག་བྱས་ཙང་འདི་དཔེ་ཆགས་རེད། ང་ཚོ་ལ་ག་རེ་ཡོད་མ་རེད་ཟེར་ན། འཆར་འགོད་དེ་ཡོད་མ་རེད་བ། འཛིན་གྲྭ་དཔེར་ན་ཆ་བཞག་ན་རྒན་ཚོ་ཡང་དྲན་གྱི་ཡོད་ན། ད་ལྟ་ཕལ་ཆེར་ལབ་ཡ་དཀའ་ལས་ཁག་པོ་རེད། ལོ་གཅིག་གི་ནང་ལོགས་ལ་ཁྱེད་རང་འཛིན་གྲྭ་དངོས་སུ་འགྲོ་ནས་ཁྲིད་ཡ་ཡོད་པའི་འཛིན་གྲྭ་ག་ཚོད་ཡོད། ད་ལྟ་འཆར་གཞི་ཡོད་མ་རེད། ཨ་ནི་འགྲོ་ཤག་རེད། མཚམས་མཚམས་ཅིག་ཏུ་འགྲོ་ཤག་རེད། ཨ་ནི་མཚམས་མཚམས་མེད་དུས་མེད་རེད། ཡོད་དུས་ཡོད་རེད། ཞེ་དྲག་ཞེ་དྲག་གི་འཆར་གཞི་གང་ཡོད་མ་རེད་བ། དེ་མེད་པ་བྱས་ནས་སྒྲོམ་གཞི་དང་ས་བཅད་དུས་ཚོད་ ཨ་ནི་ངས་འདི་དཀའ་ལས་ཁག་པ་ལ་དུས་ཚོད་འདི་བཏང་གི། ཉུང་བ་ལ་དུས་ཚོད་འདི་བཏང་གི་ཟེར་ནས་དང་པོ་ནས་འཆར་གཞི་བྱུང་ན་ད་ཡིག་ཐོག་ལ་མར་རགས་བསྡུས་ཅིག་བཟོ་དགོས་རེད། ཁང་པ་རྒྱག་ནང་བཞིན་ཅིག་བཟོ་དགོས་རེད། ད་དེ་ངས་འཇིགས་སྐུལ་ལ་སླེབས་ཀྱི་རེད་པ། འོ་དེ་རེད། ད་དེ་སློབ་ཚན་ངོ་སྤྲོད་ཀྱི་ཐབས་ལམ་བྱས། གལ་ཆེ་ཤོས་དེ། དང་པོ་ཆ་ཚང་ལབ་པ་ཡིན་ན་སླེབས་དུས་འཚམས་འདྲི་བྱེད་ཡ། མི་སྒེར་པ་དང་འབྲེལ་བ་བཙུགས་ཡ། ཨ་ནི་ཁོ་ལ་དོགས་པ་བསླང་ཡ། དེ་ལ་ཤེས་འདོད་བསྐྲུན་ཡ། དེའི་གཞུག་གུ་དེ་ལ་སྔོན་མ་ག་ཚོད་ཀྱི་ཤེས་ཚད་ག་ཚོད་འདུག་ལྟ་ཡ། དེའི་གཞུག་གུ་དེ་ལ་དེ་སློབ་ཚན་དེ་དང་དེ་ཞེས་བྱ་བ་དེ་སྦྱངས་པའི་དགོས་པ། ཡང་དགོས་པ་ཟེར་མཁན་དེ་ཆེན་པོ་བཞག་རྒྱུ་ཡོད་མ་རེད་ད། ང་ཚོ་དགོན་པའི་དཔེ་ཆ་ནང་ལ་ཏིས་དེ་འདུག་པ་རེད་ལབ་ཡ་ཡོད་མ་རེད། དགོས་པ་ག་རེ་རེད་ལབ་ར། ཐམས་ཅད་མཁྱེན་པའི་གོ་འཕང་དེ་ཏིས་ཆེ་དྲགས་རེད་པ། ཆེ་དྲགས་ཞིག་དྲགས། ཨ་ནི་དེ་དགོས་པ་དེ་འགྲུབ་རོགས་བྱས་ནས་དཔེ་བཟོད་པ་འདྲ་ཅིག་སྦྱང་གི་ཡོད་ན་དགོས་པ་གཅིག་དེ་ག་རེ་ཟེར་ན། ཁྱེད་ད་ཁྱོད་ཀྱི་དཔེ་ནང་མི་མཉམ་དུ་ལ་ད་ཁྱེད་ནས་དེ་བྱེད་ཀྱི་མེད་ད་ཟེར་ཡ་འདྲ་བོ། ཡང་མིན་ན་དེ་རིང་བཟོད་པ་སྦྱངས་པའི་དགོས་པ་དེ་ཚིག་རྩུབ་པོ་ཆེ་ནས་ལབ་ཀྱི་མེད་ཟེར་ཡ་འདྲ་བོ་ཅིག་གི་དགོས་པ་ཅིག་བཟོ་དགོས་རེད་པ། དགོས་པ་ཆུང་ཙག་མའི་ཀྲོ་ཟེར་གྱི་འདུག་པ། དེ་དཔེ་གལ་ཆེན་པོ་རེད། ཆུང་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 དགོས་པ་དེ། དགོས་པ་ཆུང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 ་དེ་འདྲས་བཟོ་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་མ་གཏོགས། དགོས་པ་དེ་ཆེ་དྲགས་ཐམས་ཅད་མཁྱེན་པ་ཆགས། ཨ་ནི་ཕ་གི་དགོས་པ་ཆེ་འགྲུབ་རོགས་མ་བྱས་ནས་ལྷག་འགྲོ་གི་རེད་པ། དེ་འདྲ་ཙང་དགོས་དོན་དང་ཨ་ནི་སྒྲོམ་གཞི་དང་ས་བཅད། དེའི་ནང་ལོགས་ནས་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སྤུ་གུ་དག་ལ་འཚམས་འདྲི་བྱེད་ཡ་དེ་རེད། སྤུ་གུ་ལ་ཡིན་གཅིག་མིན་གཅིག་འཚམས་འདྲི་བྱེད། སྤུ་གུའི་མིང་ཤེས་ཡ། སྤུ་གུ་ལ་ཡིན་གཅིག་མིན་གཅིག་དོ་སྣང་བྱེད་ཐུབ་ན། དཔེར་ན་ང་ཚོ་ཆུང་ཆུང་སྐབས་ལ་བསམ་བློ་བཏང་པ་ཡིན་ནའི་དྲན་གྱི་འདུག་ར། དཔེར་ན་ང་རང་འདྲ་ཞིག་ཡིན་ན་རྒན་ངའི་རྒན་ང་ཚོ་ང་འབྲས་སྤུངས་ནས་རེད་པ། ངའི་རྒན་རྒན་ཟླ་བ་ཚེ་རིང་རེད། རྒན་ཟླ་བ་ཚེ་རིང་ང་གཞུང་ས་ཡིན་ན་དྲང་ངེས་ཡིན་ན་གཅིག་གི་སྐབས་ལ་ང་རྐང་པ་འདྲ་ཞིག་སྤོ་ལོ་རྩེ་རྐང་པ་འདྲ་ཞིག་བརྡབ་འདུག་བྱས་ནས། སྤོ་ལོ་རྩེ་རྐང་པ་བརྡབ་སོང་ན་ཏིས་དཀའ་ལས་ཡོད་ར་ཕ་གི་ལ། རྒན་ཚོ་སྤོ་ལོ་རྩེ་ཆོག་མ་རེད། ཡིན་ནའི་རྒན་གྱིས་ཧ་གོ་བཞག་ཧ་གོ་ནས་དཔེ་ཁྲིད་ཡིན་ན་ལོ་ལ། གྲོས་ཁ་ལ་མོ་ཡིན་ན་ད་སྐྱིད་མ་དོ་བ་ཡིན་ན་ག་འདྲ་ཞིག་ལ། ཨེ་པ་ཅག་ཁྱོད་རྐང་པ་ཨོ་སི་དྲག་སོང་ཡ་ལོ་རེད་ལགས་སོ། ག་འདྲ་ཧ་གོ་ཡིན་ན་བསམ་སོང་། ཁྱོད་སྤོ་ལོ་རྩེ་འདི་ད་ཡོད་ཚད་གསང་བ་བྱས་ནས་འགྲོ་རོ་བ། ཡིན་ནའི་རྒན་གྱིས་ཧ་གོ། ད་ཡིན་ནའི་རྒན་གྱིས་ང་ལ་ཨ་མ་དེ་འདྲའི་གི་སེམས་ཁུར་བྱས་སོང་བསམ་ཡས་དེ། ད་དཔེར་ན་ལོ་25་ཙམ་འགྲོ་ཚར་ན་ཡང་མ་བརྗེད་ཡ་དེ་འདྲས། དེ་འདྲས་ཡིན་ཙང་ད་དཔེ་ཕ་གི་དེ་འཇུ་ཐུབ་ཡ་ཞེ་པོ་གལ་ཆེན་པོ་རེད། ད་དེ་གི་སྤུ་གུ་དེ་དང་འབྲེལ་བ་ཡག་པོ་ཆགས་ཀྱི་རེད་བ། དེ་རེད། ཨ་ནི་གལ་ཆེ་ཤོས་གཅིག་དེ་སྔོན་མ་གི་ཤེས་ཚད་ག་ཚོད་ཡོད་མེད་ལྟ་ཡ་དེ། ད་དེ་གཉིས་དེ་ང་ཚོ་ལ་ཏོག་ཙམ་འཐུས་ཤོར་འགྲོ་གི་རེད་བ། ཡིན་ཤག་ཤག་ག་ལ་མ་ཁྲིད་བྱས་ནས་སྔོན་མ་ཤེས་ཚད་ག་ཚོད་ཡོད་མེད་ཡག་པོ་ཅིག་ལྟ། ཨ་ནི་དེ་ལ་གཞི་བཞག་བྱས་ནས་ཁྲིད་ཡ་དེ་གལ་ཆེན་པོ་རེད། འོ་ཡ། ཨ་ནི་སྔོན་འགྲོ་དང་པོ་དེ་ཚར་སོང་། སྔོན་འགྲོའི་ཁྲིད་ཆེན་བརྒྱད་ཟེར་ཡ་དེ་ནང་བཞིན་རེད་ད། འོ་ལགས་སོ། ད་ངོ་སྤྲོད་དེ་ཚར་བའི་གཞུག་གུ་དེ་ལ་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ག་རེ་རེད་ལབ་པ་ཡིན་ན། དྲི་སྐུལ་ཐབས་ལམ་རེད། Skill of prompting questions བྱས་ནས་དྲི་བ་བཀོད་ཡག་གི་ཐབས་ལམ་དེ་རེད། དྲི་བ་བཀོད་ཡག་གི་ཐབས་ལམ་དེ། དྲི་བ་བཀོད་ཡག་གི་ཐབས་ལམ་དེ་རེད། ད་དེ་ཡིན་ན་དཔེ་གལ་ཆེན་པོ་རེད་ད། དྲི་བ་བཀོད་ཡག་ལས་སླ་པོ་རེད་བ་ཟེར་ན། དྲི་བ་ག་རེ་བཏང་སྟངས་རེད་ཟེར་ན། དགེ་རྒན་མང་ཆེ་ཤོས་ཀྱིས་དྲི་བ་བཏང་ཤེས་མ་རེད། དཔེར་ན་དྲི་ཤོག་ཅིག་བཟོས་པ་རེད་ཟེར་ན། དཔེ་དཀའ་ལས་ཁག་པོ་རེད། ཁོ་ཚོ་དཔེ་དྲི་ཤོག་བཟོ་མ་ཤེས་ནས་མཚམས་མཚམས་ནས་ཁྲག་འདྲ་བའི་བཟོ་འདྲ། མཚམས་མཚམས་ནས་མང་ཐག་ཆོད་བསྐུར་ནས་ཆུ་ཚོད་3་ནང་ལ་ཚར་ཡ་མེད་ཆོག་དེ་འདྲ་བཏང་འོང་འདུག་ཁ་ཤས་ནི་དཔེ་ལས་སླ་ཐག་ཆོད་དེ་ངས་ནི་དྲི་བ་བཏང་ཤེས་ཀྱི་མ་རེད། དངོས་གནས་བཏང་ཤེས་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་ད་དྲི་བ་འདི་རྒྱུགས་སྤྲོད་ཀྱི་སྐད་ཆ་དེ་མ་རེད། ད་ལྟ་འཛིན་གྲྭའི་ནང་ལོགས་ལ་དྲི་བ་བཏང་སྟངས་དེ་རེད། དྲི་སྐུལ་ཐབས་ལམ། ད་དྲི་སྐུལ་ཐབས་ལམ་ནང་ལོགས་ནས་དང་པོ་དེ་ག་དགོས་རེད་ལབ་པ་ཡིན་ན། Clarity ཟེར་མཁན་དེ་རེད། དྲི་བ་གསལ་པོ་ཅིག་དགོས་རེད། ཅིག་ཉེ་ཉེ་གསལ་པོ་བྱས་ནས་མེད་རྒྱུ་ཅིག་བཏང་ཤག་ར། ཨ་ནི་སྤུ་གུ་དེ་ཧ་མ་གོ་ཚབ་དེ་གིས་མ་ཤེས་སོ་སོ་ཁོང་ཁྲོ་རུ་ཟ་དེ་གི་རེད། དྲི་བ་དེ་ཡིན་གཅིག་མིན་གཅིག་གསལ་པོ་དགོས་རེད། གསལ་པོ་བྱེད། གཉིས་པ་དེ་ག་རེ་དགོས་རེད་ཟེར་ན། དྲི་བ་དེ་Relevant ཟེར་ལ་ད་འབྲེལ་ཆགས་པའི་དྲི་བ་དགོས་རེད། སྔ་མ་དང་ཕྱི་མ་གཉིས་འབྲེལ་བ་དགོས་རེད། དཔེར་ན་ཆ་བཞག་ན་དེ་འདྲ་གཅིག་སླེབས་ནས་ཨོ་ཡེ་ད་ཁྱོད་པོ་ཏ་ལ་སུས་བཞེངས་རེད་ཟེར་ལ་གཅིག་ལབ་རོགས། སྲོང་བཙན་སྒམ་པོ་གཅིག་ལབ་སོང་ན་ཨོ་ཡེ་ད་རྣམ་དབྱེ་ག་ཚོད་ཡོད་རེད་ཟེར་ལབ་ན། འབྲེལ་བ་ག་རེ་འདུག་ད་དེ། མི་འདུག་ཨ། གཅིག་དྲི་བ་དེ་ལ་འབྲེལ་བ་དགོས་རེད། དྲི་བ་དེ་ཡང་དང་པོ་དཀའ་ལས་ཁག་པོ་བཏང་། ཨ་ནི་ལས་སླ་པོ་སྒང་ལ་མར་བབས་ཡ་མེད་རེད། དང་པོ་ལས་སླ་པོ་སྒང་ལ་ཡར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 ་འགྲོ་དགོས་རེད། མ་གཏོགས་དྲི་བ་དེ་ག་རེ་དྲིས་ན་ཡང་བཏང་བཞག་ཡ་ཡོད་མ་རེད། དྲི་བ་དེ་10་འདྲ་པོ་ཅིག་ཀླད་པ་ནང་ལ་ཡོད་པ་ཡིན་ན་དྲི་བ་10་དེ་ཀླད་པ་ནང་ལ་བང་བསྒྲིགས་དེ་ལྷ་རིམ་ནས་བཟུང་སྟེ་དེ་ལན་ཤེས་ཀྱི་ཡོད་ཨ་ལས། ཨ་ནི་འདི་ག་རེ་རེད། དེ་ཤེས་ཀྱི་ཡོད། དེས་ན་འདི་ག་རེ་ཟེར་ན། ཐོར་ཐོར་ཐོར་འགྲོ། དེ་སྔ་མ་ལ་ཕྱི་མ་ལ་འབྲེལ་བ་དགོས་རེད་མ་གཏོགས་འབྲེལ་བ་ཆད་ནས་མེད་རྒྱུ་དེ་འདྲ་བཏང་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁ་ཤས་ཁྱད་མཚར་དེ་འདྲ་ཡོད་རེད། ཁོང་ཁྲོ་ཟ་ར་འདྲ་མི་འདྲ་བཏང་ཡ་ཁྱོད་དེ་ཅི་ལབ་ད་ལབ་ཡ་ན་དེ་འདྲ་ཡོད་མ་རེད། དེ་ཁུ་ཛི་བྱས་ན་ད་འགྲིག་གི་ཡོད་རེད་བ། ཁུ་ཛི་ཟེར་གི་རེད་བ། ང་ཚོ་དྲི་རྩད། དེ་དུས་ཁོ་ལ་དྲི་བ་ག་རེ་སླེབས་སླེབས་རེད་བ། མ་གཞི་འཛིན་གྲྭའི་སློབ་ཚན་ཁྲིད་པའི་སྐབས་ལ་དྲི་བ་ཡིན་གཅིག་མིན་གཅིག་འབྲེལ་ཆགས་པ་ལྷ་རིམ་ནས་ཀ་རིམ་འགྲོ་དགོས་རེད་འདིར། འོ་ཡ་ཚར་སོང་། དེའི་གཞུག་གུ་དེ་ལ་དྲི་བ་དེ་ག་རེ་ཟེར་ན་ལན་འགོ་བརྩམས་མེད་པའི་དྲི་སྐུལ་ཟེར། Prompting questions། ད་འདི་དཔེ་གལ་ཆེན་པོ་རེད། ང་ཚོ་མང་ཆེ་འདི་ཡོད་མ་རེད་ད། ད་འདི་གལ་ཆེ་ཤོས་འདི་རེད་ད། ད་དེ་ག་རེ་རེད་ལབ་པ་ཡིན་ན། ད་མི་གཅིག་ལ་དྲི་བ། སྤུ་གུ་གཅིག་ལ་དྲི་བ་བཏང་གི་རེད་བ། ཡ། ཨ་ནི་དོན་གྲུབ་ཁྱེད་རང་གིས་ཅིག་ལབ་དང་། ཕྲད་གཞན་དབང་ཅན་ག་ཚོད་ཡོད་རེད་ལབ་རོ། ཕྲད་གཞན་དབང་ཅན་ག་ཚོད་ཡོད་རེད་ལབ་ན། ད་ཁོས་ཅིག་ཤེས་ཀྱི་མེད་ན། ལམ་སང་ང་ཚོ་མི་ག་ཅིག་རེད། རྒན་མང་ཆེ་བལྟས་ཡ། ཁྱེད་རང་ཚོ་འདི་བྱེད་ཀྱི་ཡོད་ད། ད་ཤེས་མ་སོང་ལབ་ར། ཡ་མ་བསྡད། ཡ་ད་བཀྲ་ཤིས་ཁྱོད་ལབ་ད་ལབ་ཀྱི་ར། དེ་རྩ་བ་ཉིད་ནས་ལབ་ཡ་མེད་རེད། ག་རེ་རེད་ཟེར་ན། དོན་གྲུབ། བསམ་བློ་བསམ་བཟོ་ཞིག་བཏང་ལ་ག་ཚོད་ཡོད་ས་རེད། ཁྱོད་ཅིག་ལབ་ད་ལབ་ཡ་ཅོ། ད་ཁོ་ཕྱིན་ནས་ཁ་སྟོང་པ་བཞག་རྒྱུ་མེད་རེད། ད་ཁོ་ཅིག་ལབ་བཅུག་དགོས་རེད། ཨ་ནི་གལ་སྲིད་ཁོ་ཤེས་ཀྱི་མི་འདུག་ན། ད་ཅི་འདི་འདྲས་ཅིག་ད་དཔེར་ན་གསུམ་འདྲ་བོ་ཅིག་གི་བར་དུ་དེ་ལ་ལབ་དགོས་ཡིན་ན། གསུམ་བཞི་ལྔ་དྲུག་དེ་འདྲས་འདྲ་ཅིག་ཡོད་ས་ཡོད་ད་ལབ་ཡ་འདྲ་བོ་ད་ཡོད། དེ་དང་འབྲེལ་བ་ཡོད་པ་འདྲ་བོ། མགོ་ཙམ་མེད་པའི་ལན། མགོ་ཙམ་མེད་པའི་དྲི་སྐུལ། དཔེར་ན་ཆ་བཞག་པ་ཡིན་ན། དེབ་ཐེར་དཀར་པོ་སུའི་རྩོམ་རེད་ལབ་ར། ཕྲུ་གུ་དེ་གིས་སྤུ་གུ་དེ་ཧ་གོ་གི་མེད་པ་ཡིན་ན། ཁྱད་པར་བརྗོད་ས་ཡོད་ད། ཨ་མདོ་གི་དེ་ག་རེ་ཟ་དེ། ཨ་མདོ་ག་རེ་ཟ་ཅིག་ཟེར། ཨ་མདོ་ཅིག་ཟེར་ཟེར། ཨ་དེ་ད་དུང་དྲན་མི་འདུག་ཨ་མདོ་གིས་ག་རེ་ཟ། གིས་ག་རེ་ཟ་ཅིག་ཟེར་ཟེར། ལན་མགོ་ཙམ་མེད་ལ། ཨ་ནི་ཁོ་གི་ཏིག་ཙི་ཅིག་ཀླད་པ་ན་སླེབས་ཀྱི་ཡོད་ན། ཐབས་ཤེས་བྱེད་པ་རེད་བ། ད་གལ་ཆེ་ཤོས་དེ་ག་རེ་ལབ་པའི་འབད་བརྩོན་བྱེད་ཀྱི་ཡོད་ལབ་ན། དང་པོ། སྐྱོན་དང་པོ། ཕྲུ་གུ་དེ་ལ་དྲི་བ་བཏང་ནས་མ་ཤེས་ན་ལམ་སང་མ་བསྡད་ལབ་ནས་མི་གཞན་པ་སྒང་ལ་འགྲོ་རྒྱུ་མེད་རེད་གཅིག་གཉིས་པ་དེ། ཁྱོད་དེ་ཧ་གོ་མེད། དགེ་འདུན་ཆོས་འཕེལ་རེད་བ། ལན་མ་རྩ་བ་ཉིད་ནས་ལབ་རྒྱུ་མེད་རེད། ཕར་ཏོག་ཙམ་ལབ། ཏོག་ཙམ་ལབ། ཏོག་ཙམ་ལབ། ད་དུང་ཡང་ཨར་བསྟན་གྱི་མི་འདུག་ན། ཁོ་ལ་ད་དུང་ལ་ཡང་ཨར་བསྟན་གྱི་མི་འདུག་ན་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། དེའི་གཞུག་གུ་དེ་ལ་ཨ་ནི་prompting and redirecting ཟེར་གྱི་དཀྱིལ་མ་ཅིག་འདུག་བ། དེ་རེད། དྲི་བ་གཅིག་གཞན་ལ་བསྐུལ་ཐབས། ཡ། དེབ་ཐེར་དཀར་པོ་སུའི་རྩོམ་རེད་ལབ་རེད་བ། ད་ངས་ཀྱིས་ག་རེ་ལབ། དང་པོ་དེ་ལ་ཨ་མདོ་གཅིག་ཡིན་ས་ཡོད་དེ། ཡ་མཁས་པ་ཆེ། ཨ་མདོ་ད་དུང་ཁོ་ཨ་ལན་ད་ལན་ཡོད་མ་རེད་ད། གིས་ག་རེ་ཟ་གཅིག་ཡིན་ས། ད་དུང་ཨ་ལན་ད་ལན་མེད་ན། ད་ཨ་ནི་ཁྱེད་རང་ལབ་ཡ་ཡོད་མ་རེད། སུ་ལ་ལབ་བཅུག་དགོས་རེད་ཟེར་ན། སློབ་གྲོགས་གཞན་པ་ལ་ལབ་བཅུག་དགོས་རེད། ཡ་ད་ཁྱོད་ཅིག་ལབ་ད། ག་རེ་རེད་ཟེར་ན། ཁོས་ཀྱིས་ཧ་གོ་གི་ཡོད་ན། ཨོ་ཨ་མདོ་དགེ་འདུན་ཆོས་འཕེལ། ཁྱོད་ཀྱིས་ང་ལ་ལབ་བཅུག་ཡ་ཡོད་མ་རེད། ཁོས་ཕར་ལབ་བཅུག་དགོས་རེད། དེ་ག་རེ་ལབ་སོང་། ཨ་མདོ་དགེ་འདུན་ཆོས་འཕེལ་ལབ་སོང་ལབ་ན། ད་ཁྱད་པར་ཧ་གོ་གི་རེད་དེ། ཁྱད་པར་བླ་ན་མེད་པ་ཅིག་ཡོད་རེད། ད་དེ་ལ་ངེད་ཀྱི་ལན་དེ་ཁྱེད་རང་ལ་ལབ་པ་དང་། ཁྱེད་རང་གི་འཛིན་གྲྭ་གཅིག་གི་ནང་ལོགས་ལ་ཡོད་པའི་འཛིན་གྲོགས་གཅིག་གིས་ཁྱེད་རང་ལ་ལན་དེ་ལབ་སོང་ན། ཁྱེད་རང་གི་ཀླད་པ་ནང་ལ་བསྡད་ཡ་དེ་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་རིང་ཡིན་ཙང་དྲི་བ་གཅིག་གཞན་ལ་བསྐུལ་ཐབས་ཟེར་དེ་རེད། ཧ་ལས་པའི་གལ་ཆེན་པོ་རེད། དེ་ང་ཚོ་མང་ཆེ་ཤེས་ཤེས་མ་སོང་མ་དེ། ད་ཁྱོད་ལ་ད། ཡང་ཤེས་མ་སོང་། དེ་དཔེ་གཅིག་ཁོས་ཐབས་ཤེས་འདྲ་བྱས་ནས་བྱེད་ཀྱི་མི་འདུག་བ། དེ་ཡིན་གཅིག་མིན་གཅིག་དེ་འདྲ་བྱས་ནས། ཨ་ནི་ཁོ་དྲི་བ་གཅིག་གཞན་ལ་བསྐུལ་ལྕག་བྱས་ནས། Prompting and redirecting ཟེར་ནས། Direct གཞན་པ་ལ་བྱས་ནས་ཨ་ནི་ཁོ་ལ་ལབ་བཅུག་དགོས་རེད། ད་ཁོ་ལ་ལབ་ན་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བ། དེ་བྱས། ད་དེའི་གཞུག་གུ་དེ་ལ་ཏོག་ཙམ་ཡག་པོ་ཤེས་མཁན་དེ་འདྲ་ཡོད་ན། ལམ་སང་ཁོ་རང་ལ་ཨ་མདོ་དགེ་འདུན་ཆོས་འཕེལ། ཨོ་ག་དུས་ཐོག་རྩོམ་རེད། ཨ་ནི་དེ་ལས་འཕྲོས་ཏེ་དྲི་བ་ཁོས་ཚིག་ཅིག་ཤེས་ཀྱི་ཡོད་མ་ཡིན་ན། Further, seeking further informations ལབ་ནས། དེ་ལས་ཏོག་ཙམ་འཕྲོས་མ་འགྲོ་ཡ་ཡོད། ད་ཁོ་ལ་ཏོག་ཙམ་འགྲོ་ཡ་ཡོད་པའི་སྐད་ཆ་རེད་བ། ཁོ་ལམ་སང་ལབ་ཡ་ཡོད་ར། དེ་ཨ་ནི་ག་དུས་ཐོག་རྩོམ་རེད། ཐུག་དེབ་དེ་ག་ཚོད་ཡོད་རེད། ཅི་ཡོད་ར། དེ་ནང་ལ་གཙོ་བོ་དེ་ག་རེ་ག་ལ་བཀོད་ཡོད་རེད། ཟེར་ཡོད་ར། ཨ་ནི་དེ་ལས་འཕྲོས་པའི་གི་དྲི་བ་དེ་བཏང་ཡ་དེ་རེད། རེད་བ། འོ་ཡ། དེའི་ནང་ལོགས་ནས་སློབ་ཚན་དཀྱིལ་མ་དཀྱིལ་མ་གི་དེ་རེད། ད་མཐའ་མ་མཐའ་མ་དེ་ལ་གྲོལ་ཡོང་དུས་ཙམ་པ་ལ། རྒན་ཚོ་ག་འདྲའི་འཛིན་གྲྭ་དེ་ག་འདྲའི་གྲོལ་གི་ཡོད་དེ། ཡ་འཛིན་གྲྭ་གྲོལ་སྟངས་དེ་ལ་ཁ་མི་འདྲ་བ་ཁ་ཤས་ཡོད་རེད། ད་ཁ་སྡུག་པ་དེ་ག་རེ་ཡོད་རེད་ཟེར་ན། རྒན་ཁ་ཅིག་ཡོད་རེད། ངེས་མ་གཏོགས་འཛིན་གྲྭ་ཚིག་དེ་རེད། ཁོ་དུས་ཚོད་ག་ཚོད་འགྲོ་གི་ཡོད་ཕྱིན་ལྟ་གི་ཁོ་རང་མ་རེད། ཁོ་འདུག་ཙམ་པ་ཁྲིད་ཁྲིད་ཁྲིད་བཏང་ལ་ར། ཨོ་ཁེ། ད་སང་ཉིན་མཇལ་ཡོང་འགྲོ་ཤག་དེ་འདྲས་ཡོད་རེད། ད་རོ་ཇོ་རེ་ལི་ཡོད་རེད། ང་རང་མཐོང་མྱོང་བ། དེ་ལྟ་སྡུག་ཤོས་རེད། དེ་འདྲས་ད་བྱེད་ཀྱི་མེད་ཤག་ཡིན། ད་གཉིས་པ་དེ་ག་རེ་ཡོད་རེད་ཟེར་ན། ཁ་ཤས་དགེ་རྒན་མང་ཆེ་བ་དེ་འཛིན་གྲྭ་དེ་མར་ཚར་ཡོང་གི་རེད་བ། འཛིན་གྲྭ་དེ་ཚར་ཡོང་དུས་ཙམ་པ་ལ་ཨ་ནི་གང་བསླབ་པ་དེ་ཡང་བསྐྱར་ལབ་བཅུག་རེད་བ། དེ་ག་རེ་ལབ་སོང་། འོ་ཡ། དེ་ག་རེ་ལབ་སོང་། དེ་ག་རེ་ལབ་སོང་ཟེར་བ་ཆ་ཚང་ཚུར་ལབ་བཅུག་པ། ངས་ཏན་ཏན་ཏིག་ཏིག་བཟོ་ནས་བཏང་གི་རེད་བྱེད་ཀྱི་རེད། ད་ཡིན་ན་ང་ཤེས་སོང་བསམ་ས་འདྲ་བྱས་ནས་བཏང་གི་འདུག་དེ་ཨོ་ཙི་རེད། དེ་ལས་སྐྱོན་ཆ་ཡོད་རེད། ད་གསུམ་པ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཨ་ནི་འཛིན་གྲྭ་གྲོལ་གྲོལ་བྱེད་དུས་དྲི་བ་བཏང་གསལ་བོ་བཟོ། ཏན་ཏན་ཏིག་ཏིག་བཟོ་བྱས་ན་འདི་ག་འདྲ་རེད་ལབ་ན། འདི་ངས་ཇོ་རིན་པོ་ག་རེ་འདྲ་ཡིན་ན་བསམ་ནས་དོགས་པ་ཅིག་སྒང་ལ་བཏང་བ་རེད། ད་འཛིན་གྲྭ་དེ། འོ་དེར་དཔྱད་ཞིབ་ཀྱི་དྲི་བ་བསྐུལ་ཐབས་ཟེར་ནས་མཐའ་མ་དེ་གྲོལ་ཡོང་དུས་ཙམ་པ་ལ་ད་ཡིན་ན་ཤེས་སོང་བསམ་ནས་བཏང་རྒྱུ་ཡོད་མ་རེད་ད། ད་ག་རེ་ཡིན་ན་བསམ་ནས་བཏང་བ་རེད། ད་དགོན་པའི་ནང་སློབ་ཚན་བསླབ་སྟངས་དེ་ཡག་ཤོས་འདི་རེད་བ། འཛིན་གྲྭ་ནང་སློབ་ཚན་འདིའི་དཔེ་ཆ་དེ་ཚོ་རྒན་དེ་ཚོ་ད་ལྷག་པར་དུ་ང་རང་རྒན་ཡིན་ད་ག་རང་རེད། དཔེ་ལ་དེ་ཡག་པོ་ཤེས། མཚན་ཉིད་དབྱེ་བ་མང་ཤེས་རྨང་གཞི་རེད་བ། ཨ་ནི་དེ་འདྲ་ཡིན་ན་དེ་ག་འདྲ་རེད། ཨ་ནི་དེ་ག་འདྲ་རེད། དོགས་པ་ཅིག་ཡོད་རེད་བ། ད་ཁྱེད་རང་གི་དོགས་པ་དེ་མཉམ་དུ་ལ་stay with question ཟེར་ནས་ཅིག་ཀྲིཤ་ན་མུར་ཏི་གིས་ཅིག་ལབ་ཀྱི་འདུག་ད་ཁོ་ཡི་ཀླད་པ་ནང་ལ་མར་འགྲོ་དུས་ལ་དྲི་བ་དེ་བསམ་བློ་བཏང་དེ། ཨ་ནི་འཛིན་གྲྭ་རོགས་པ་འདྲ་འདྲ་ཐུག་སོང་ན་ཡང་དེ་ག་རེ་ཡིན་ན་ཨ། ཨ་ནི་འཛིན་གྲྭ་གྲོལ་འགྲོ་དུས་ལ་དེ་ག་རེ་ཡིན་ན། ཁྱོད་ག་རེ་བསམ་གྱི་འདུག་ཁྱོད་ག་རེ་བསམ་ནས་འགྲོ་ཡོད་མ་གཏོགས། དེ་སྔོན་མ་ནང་བཞིན་བྱས་ནས་ཤེས་སོང་ཨ་ཤེས་སོང་ལག་པ་བརྡབ། དེ་ནས་བཏང་བཞག་ན་དེ་ནས་སྟོང་པ་སྟོང་རྐྱང་རེད། ཁོས་ཀྱི་སང་ཉིན་འཛིན་གྲྭ་མ་ཚོགས་བར་དུ་ཁོའི་ཀླད་པ་དེ་བེད་སྤྱོད་བྱེད་ཀྱི་མ་རེད་པ། དེ་འདྲ་ཡིན་ཙང་མཐའ་མ་དེ་ལ་critical awareness ཟེར་ནས་དཔྱད་ཞིབ་ཀྱི་དྲི་བ་ཅིག་གི་ཐོག་ནས་མཇུག་སྒྲིལ་དགོས་རེད། ད་དེ་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་བསྡད་ཤག་ད་དེ་དགོན་པའི་གི་ཐུན་མོང་མ་ཡིན་པ་གི་དེ་ཡོད་རེད་པ། ག་དུས་ཡིན་ནའི་དོགས་པ་ཅིག་སྐྱེས་རྒན་དེ་གི་ལན་བྱས་ནས་བསླབ་རོགས་བྱེད་ཀྱི་མ་རེད་པ། མ་བསླབ་ནས་བཞག་ཨ་ནི་མར་བཏང་བཞག་རེད་པ། འོ་དེ་འདྲ་ཡིན་ཙང་དེའི་ཐབས་ལམ་དེ་རེད། མདོར་བསྡུས་ནས་བཤད་པ་ཡིན་ན་skill of prompting question དྲི་སྐུལ་ཐབས་ལམ་གྱི་ནང་ལོགས་ལ་དང་པོ་དྲི་བ་གསལ་པོ་དགོས་པ། གཉིས་པ། དྲི་བ་སྔ་མ་དང་ཕྱི་མ་གཉིས་འབྲེལ་ཆགས་པ་དང་དྲི་བ་སླ་བ་ནས་དཀའ་བའི་བར་དུ་ཡར་བཏང་ཡ། དེ་ནས་སྤུ་གུ་གཅིག་ལ་དྲི་བ་བཏང་ནས་སྤུ་གུ་དེ་གིས་ལན་ཤེས་ཀྱི་མེད་པ་ཡིན་ན་ལན་མགོ་ཙམ་སྨོས་ནས་སྤུ་གུ་དེ་ལ་ཕར་རྒྱབ་བཅུག་ཡ་གི་ཐབས་ཤེས་བྱེད་ཡ་མ་གཏོགས་དགེ་རྒན་གྱིས་ལན་ཁ་ཐུག་མ་རྒྱག་ཡ། ད་སྤུ་གུ་གཅིག་གིས་ལན་རྒྱག་མ་ཐུབ་པ་ཡིན་ན་དེ་གི་ལན་དེ་དགེ་རྒན་གྱིས་མ་རྒྱག་པར་སློབ་གྲོགས་གཞན་ལ་ལན་རྒྱབ་ཏུ་བཅུག་ཡ། དེ་ནས་དེའི་གཞུག་གུ་དེ་ལ་ཡག་པོ་ཅིག་ཤེས་ཀྱི་ཡོད་ན་དེ་ལས་ཀྱང་ཟབ་སེ་ཅིག་དང་གཏིང་ཟབ་སེ་ཅིག་དང་རྒྱ་ཆེ་སེ་ཅིག་སྐད་ཆ་དྲིས་ཡ། མཐའ་མ་མཐའ་མ་དེ་ལ་ཨ་ནི་གྲོལ་ཡོང་དུས་ཙམ་པ་ལ་དྲི་བ་ཅིག་དང་མཉམ་དུ་ལ་བཏང་བཞག་ཡ། འོ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། ར། འོ་དེ་དཔེ་གལ་ཆེན་པོ་རེད། ད་དེ་དྲི་བ་དེ་བཏང་ཡོང་དུས་ཙམ་པ་ལ་ད་འདི་ནང་ལ་ཡོད་མ་རེད་དེ། ཨ་ནི་སློབ་ཚན་བསླབ་བསྡད་དུས་ཙམ་པ་ལ་རྒན་ཚོ་ག་འདྲ་བྱེད་ཀྱི་ཡོད་ན། ཨོ་ཡ་ད་ང་བསླབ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 ། ད་དུས་ཚོད་ཞེ་དྲག་མེད་ན་ད་བྱེད་ཡ་གལ་མེད། ད་ང་ཚོ་ལ་དེ་བར་དུ་དེ་ལ་དྲི་བ་བཏང་ཡ་དུས་ཚོད་མི་འདུག་མ་གཏོགས། འཛིན་གྲྭ་རང་གི་དུས་ཚོད་འདྲ་པོ་ཅིག་ཡོད་པ་ཡིན་ན་ཁ་ཅིག་ག་རེ་བྱེད་ཀྱི་རེད་ཟེར་ན་ཆུ་ཚོད་ཕྱེད་ཀ་ཙམ་བཤད། ད་དྲི་བ་ཡོད་པས་ལབ་ཀྱི་རེད། གཅིག་ཡོད་རེད། ཁ་ཅིག་གིས་རྒན་ཁ་ཅིག་གིས་སྐར་མ་བཞི་ལྔ་དྲུག་བཅུ་ཙམ་བཤད་ཚར། ཨ་ནི་དྲི་བ་ཡོད། ད་འདི་ནང་ལ་དྲི་བ་འདུག་ཡ་ལབ་ཀྱི་རེད། དེ་གཉིས་ནང་ནས་ག་འདི་ཡག་ས་རེད། དང་པོ་འདི་སྐར་མ་30་བཤད་དྲི་བ་བཏང་བཅུག་ན་ཡག་འདུག་སྐར་མ་5་ཙམ་5་ཙམ་དཀྱིལ་མ་དཀྱིལ་མ་ལ་དྲི་བ་བཏང་བཅུག་ན་ཡག་འདུག་རེད་བ། དཀྱིལ་མ་དཀྱིལ་མ་ལ་ཡིན་གཅིག་མིན་གཅིག་དྲི་བ་བཏང་བཅུག་ན་ཡག་ག་ཡོད་རེད། གང་ཡིན་ཟེར་ན་30་བཤད་དེ་དེའི་སྔོན་ལ་དྲི་བ་དེ་ཡིན་ན་འགྲིག་མ་རེད། བརྗེད་འགྲོ་ར། རེད་བ། སྐར་མ་5་ཙམ་5་ཙམ་ན་ད་ནི་འདི་ནང་ལ་དྲི་བ་འདི་འདྲ་ཡོད་ཟེར་ལབ་ན་དེ་ནི་དྲི་བ་དེ་གི་ལན་གྱི་ཐོག་ནས་རྗེས་ཀྱི་གནས་ཚུལ་དེ་ཚོ་ཡང་གསལ་པོ་ཆགས་ཡ་ལ་ཕན་ཐོགས་ཡོད་རེད་ལ། ཨ་ནི་སྤུ་གུ་དེ་ལ་དྲི་བ་བཏང་ཡ་གི་བློ་ཁོག་ཡང་ཤུགས་ཆེན་པོ་ཡོད། ད་དྲི་བ་བཏང་ཡ་གི་ལས་རིམ་ཡིན་ད་འགྲོ་ལབ་རེད་བ། དེ་ནི་ཡིན་ན་རྗེས་ལ་ཟླ་རེ་འགྲོ་ཁྱད་མཚར་ཞིག་ཡོད་རེད། དེ་དཀྱིལ་མ་དཀྱིལ་མ་དུ་བ་ལ་ཁྱོད་དྲི་བ་འདུག་ཟེར། ཨ་ནི་སོ་སོ་རང་ཉིད་ཀྱི་ངོས་ནས་ཡིན་ན་མ་གཞན་པ་ལ་ཡང་དྲི་བ་དེ་དཀྱིལ་མ་དཀྱིལ་མ་ལ་བཏང་དགོས་རེད་མ་གཏོགས་འཛིན་གྲྭ་ཆ་ཚང་ཅིག་ཚར་ཚར་རེད་བ། ད་ང་དྲི་བ་བཏང་གི་ཡིན་ད་འགྲོ་ལབ་ཡ་ཡོད་མ་རེད། དྲི་བ་བཏང་ཡ་གི་ལས་རིམ་དྲི་བ་དྲིས་ལན་གྱི་ལས་རིམ་ལབ་བསྡད་ཡ་དེ་ཚོགས་འདུ་ཚོགས་དུས་སྐབས་ཀྱི་སྐད་ཆ་རེད་མ་གཏོགས་འཛིན་གྲྭ་ཚོགས་དུས་སྐབས་ལ་དྲི་བ་དྲིས་ལན་གྱི་ལས་རིམ་དུས་ཚོད་ཡོད་མ་རེད། དཀྱིལ་མ་ག་དུས་བཏང་བཏང་རེད། ག་ཚོད་བཏང་ན་ཡག་ག་ཡོད་རེད། རེད་བ། འོ་དེ་ཐུགས་ལ་བཅངས་རོགས་གནང་ཟེར་བྱས་ནས་ཞུ་ཡ་ཡིན། ད་འདི་གི་ང་ཚོ་ཁྲིད་ཆེན་གཉིས་པ་དེ་ཚར། དྲི་སྐུལ་གྱི་ཁྲིད་ཆེན་ཟེར་ཏེ། འོ་དེ་རེད། དེ་ཐུགས་ཕན་གསོས་ཡོད། ད་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཡིན་ཙང་ངས་ཏོག་ཙམ་མགྱོགས་སུ་བཤད་བཞག་ཡིན་ར། དེ་ནང་ལོགས་ལ་རྒན་ཚོ་གི་ཐུགས་སྣང་ཆེ་ཤོས་དེ་རྒན་ཚོ་ཡིན་གཅིག་མིན་གཅིག་གནང་ཡས་དེ་ལ་སྤུ་གུ་ལ་དྲི་བ་བཏང་ཡོང་དུས་ཙམ་པ་ལ་ཤེས་མ་སོང་ན། ཨ་ནི་ཁོས་ཤེས་མ་སོང་མ་བསྡད་ལབ་ཡ་འདྲ་བོ་དེ་བྱས་ནས་མ་ལབ་རོགས་བྱེད་ར། ཨ་ནི་ཁོ་ལ་ཅིག་ཐབས་ཤེས་འདྲ་བོ་བྱེད་ཅིག་བྱས་ནས། འོ་དེ་ད་ཅིག་གཞུག་གུ་དེ་ལ་ཡང་བསྐྱར་ཁོ་ལ་འདི་reaction ལན་ག་འདྲས་རྒྱབ་དགོས་ཡོད་མེད་དེ་ཡོད་རེད། ད་དེ་རེད། ད་གསུམ་པ་དེ། གསུམ་པ་དེ་skill of reinforcement ཟེར་གི་རེད། རོགས་སྐྱོར་གྱི་ཐབས་ལམ་ཟེར་གི་རེད། ད་དེ་ངོ་མ་གལ་ཆེན་པོ་གཅིག་རེད་ཡ། ད་ཁྱོད་ཀྱིས་དྲི་བ་བཏང་པ་རེད། དྲི་བ་བཏང་ཡོང་དུས་ཙམ་པ་ལ་མ་ཤེས་པ་ཡོང་གི་རེད་བ། ག་ཚོད་ལབ་ནའི་ད་དུང་མ་ཤེས་པ་ཡོང་གི་རེད། ཨ་ནི་ཁྱོད་ག་རེ་བྱེད་དགོས་རེད། ད་འདི་ལབ་འོང་དུས་རོགས་སྐྱོར་གྱི་ཐབས་ལམ་ནང་ལོགས་ནས་དང་པོ་དང་པོ་དེ་verbal reinforcement ལ་ངག་གི་རོགས་སྐྱོར་ཟེར། ད་གཅིག་གིས་ང་ཚོ་མང་ཆེ་ཤོས་དགེ་རྒན་མང་བོད་པ་དང་ཧི་མ་ལ་ཡ་གི་དགེ་རྒན་མང་ཆེ་ཡ་ལ་བསྟོད་བསྔགས་ཡོད་མ་རེད། ཁ་ནང་བསྟོད་བསྔགས་དེ་གསེར་ནང་བཞིན་རེད་འདུག་ཁོ་ཆོས་སོང་སྤུ་གུ་དེ་གིས་ཅིག་ཡག་པོ་འདྲ་བོ་བྱས་སོང་ན་བྱས་ནས་ཡག་པོ་དཔེ་བྱས་སྟ་ལབ་དེ་དཔེ་དཀའ་ལས་ཁག་པོ་འདུག་དགེ་རྒན་ངོས་ནས་ཟེར་ཡིན་ད། དགེ་རྒན་ངོས་ནས་ཨ་ཕ་དཔེ་བློ་བཟང་དཔེ་ཡག་པོ་ལབ་སྟ་ལབ་ཡ་འདྲ་བོ་དེ་ཉུང་ཉུང་རེད་པ། དེ་འདྲ་ཡིན་པ་ཡིན་ཙང་རོགས་སྐྱོར་གྱི་ཐབས་ལམ་ནང་ལོགས་ནས་མཆོག་ཏུ་གྱུར་པ་དེ་ག་རེ་རེད་ལབ་ན་ངག་གི་རོགས་སྐྱོར། སྤུ་གུ་དེ་ལ་ལབ་ནས་འདི་ག་རེ་རེད་ལབ་ན་ལན་དེ་འགྲིག་སོང་ན། འོ་ཡ། རྒན་ཁ་ཅིག་ཞེ་དྲག་ཡོད་མ་རེད་ད། དཔེ་གདོང་པ་ཞེད་སྣང་ཚ་པོ་དཔེ་སྐྱེ་ཡ་ཡོད། ད་ཁྱོད་ཡིན་ད། དེ་མ་ཡིན་པ་ཅིག་དེ་འདི་ལན་འགྲིག་ཚར་བ་དཔེ་ཁྱེད་དེ་དཀའ་ལས་བརྒྱབ་ནས་དཔེ་ཡག་པོ་ལབ་སོང་ལབ་ན་འགྲིག་གི་འདུག་དེ་ཡིན་ན་ལེགས་སོ་བསྔགས་བརྗོད་བྱེད་ཡ་དེ་ཞེ་དྲག་གལ་ཆེན་པོ། ད་ང་ཚོ་སྤྱོད་འཇུག་ནང་ལོགས་ལ་ཡོད་རེད་དེ། དགོན་པ་ནང་ལ་དེ་ལག་ལེན་དེ་ཞེ་དྲག་བསྟར་གི་མི་འདུག་དེ་ལན་འགྲིག་ཚར་ན་ད་དུང་སྤོབས་པ་ཞེ་དྲག་མ་བྱེད་མ་བསྡད་ལ། དེ་ཁྱད་མཚར་ཞེ་པོ་ཡོད་རེད་དེ། ཡིན་གཅིག་མིན་གཅིག་ངག་གི་རོགས་སྐྱོར་བྱེད་དགོས་རེད། ཅོ་ང་ཚོ་ཤེས་རབ་སྙིང་པོ་ནང་ལ་ལྟ་དང་བྱས་ཙང་ཁོ་གཉིས་བགྲོ་གླེང་བྱས་ཚར་ར། བཅོམ་ལྡན་འདས་ཡར་ལངས་ང་བྱས་ཡོང་དུས་ཏིང་ངེ་འཛིན་དེ་ལས་ཀྱང་ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་ནོ། རིགས་ཀྱི་བུ་དེ་དེ་བཞིན་ཏེ། ལེགས་སོ་རེད་བ། Very good, very good, good job ཟེར་དེ་རེད་བ། དེ་འདྲ་ཡིན་ཙང་དེ་ང་ཚོ་དཔེ་ལྟ་ནས་ཡིན་གཅིག་མིན་གཅིག་གི་ངག་གི་རོ་སྐྱོར་དེ་བྱེད་དགོས་རེད། ད་འདི་ཆེད་ནས་ཆེད་ཞུ་རྒྱུ་ཡོད་མ་རེད་ད། ང་ཚོ་སྤྱི་བཏང་ནས་ང་ཚོ་thank you ལབ་ཡ་དེ་ཡང་དཔེ་དཀོན་པོ་ཡིན་ར། ང་ཚོ་ཅིག་ཇ་འདྲ་ཅིག་ཁྱེར་སླེབས་སོང་ན་ཅིག་ཐུགས་རྗེ་ཆེ་བཞག་བཞག་ཟ་ཁང་ནང་ལ་འདི་ཧ་ལམ་ཅིག་ཟ་ཁང་ནང་ལ་སྐྱེལ་མཁན་དེ་ལ་ཐུགས་རྗེ་ཆེ་ལབ་ན་ཅིག་སོ་སོ་ཅིག་སྐྱོ་བོ་འདྲ་ཅིག་ཡིན་མིན། དེ་ལ་ཐུགས་རྗེ་ཆེ་ལབ་ན་སྐྱོན་ཡོད་མ་རེད་བ། ཨ་ནི་དགོངས་དག་ཟེར་ཡ་འདྲ། དགོངས་དག་ལབ་ཡ་འདྲ་ཡོད་རེད་བ། དེ་ལྟ་ཅི། འོ་དེ་འདྲ་ཡིན་ཙང་སྤུ་གུ་དེ་གིས་ལན་ཡག་པོ་འབྲི་སོང་ན་ཡིན་གཅིག་མིན་གཅིག་ངག་གི་རོ་སྐྱོར་བྱེད་དགོས་རེད། གཅིག་བྱས། གཉིས་པ་དེ་ལ་physical reinforcement ཟེར་གྱི་རེད། ལུས་ཀྱི་རོ་སྐྱོར། ལུས་ཀྱི་རོ་སྐྱོར་ཟེར་ཡ་དེ་ག་རེ་རེད་ཟེར་ན། དཔེར་ན་མཐེ་བོང་སྒྲེང་ཡ། ཨ་ནི་ལག་པ་བརྡབ་ཡ། ཧ་ལག་པ་བརྡབ། དཔེ་ཡག་པོ་བྱས་ལག་པ་བརྡབ་ཟེར། བྱས་ན་ལུས་ཀྱི་རོ་སྐྱོར། ད་ལུས་ཀྱི་རོ་སྐྱོར་ད་ཨོ་ཙི་མེད་འགྲོ། ད་ངག་གི་རོ་སྐྱོར་ད་ཡིན་གཅིག་མིན་གཅིག་བྱེད་དགོས་རེད། ངག་གི་རོ་སྐྱོར་བྱས། དེ་ནས་ལུས་ངག་འདྲེས་མའི་རོ་སྐྱོར་ཟེར་ན་ལག་པ་བརྡབ་པ་ཁ་ཤས་ལ་གང་བྱུང་མང་བྱུང་བྱེད་ཀྱི་རེད་ད། དཔེ་འདྲ་མི་འདྲ་བྱས་ནས་ཡར་ལངས་བཅུག་ནས་སྤུ་གུ་ཆ་ཚང་ལ་ལག་པ་བརྡབ་བཅུག་ཡ་དེ་འདྲས་བྱས་ཡོད་རེད་བ། སྤུ་གུ་ལས་ཀ་ཞེ་པོ་ཡག་པོ་བྱས་ཡོད་ན། དཔེར་ན་ཆ་བཞག་གི་ཡིན་ན་འཛིན་གྲྭའི་ནང་ལོགས་ལ་སྤུ་གུ་གཅིག་གིས་ལས་ཀ་ཡག་པོ་ཞེ་པོ་ཅིག་བྱས་ནས་ཕྱི་ལོགས་ལ་རོགས་པ་བྱས་ནས་བསྡད་ཡོད་ན། དེ་འཛིན་གྲྭའི་ནང་ལོགས་ལ་ཁོ་ལ་ཡིན་གཅིག་མིན་གཅིག་གི་ཆེ་མཐོང་དེ་སྤྲད་ཐུབ་པ་བྱེད་དགོས་ད། ཁ་སང་སྤུ་གུ་འདི་རྨོ་ལགས་ཅིག་ལ་ལམ་ཁ་འདི་མར་འགྲོ་བསྡད་དུས་ཙམ་པ་ལ་སྤུ་གུ་གཅིག་གིས་རོགས་པ་བྱས་ཤག་དེ་ཧ་གོ་སོང་ན་འཛིན་གྲྭའི་ནང་ལ་འདི་འདྲས་བྱས་ཤག་དེ་དཔེ་མཚོན་ལྟ་དགོས་རེད་ད་ལབ་པའི་རྗེས་ལ་འཛིན་གྲྭ་ཚང་མ་ཡར་ལངས་ནས་ཁོ་ལ་ལུས་ངག་འདྲེས་མའི་རོགས་སྐྱོར་བྱེད། བྱས་བཞག་པ་ཡིན་ན་ཁོ་རང་ད་སྤུ་གུ་རེད་བ། ང་ཚོ་རྒན་པ་ཡིན་ན་ཡང་བསྟོད་བསྔགས་བཏང་ན་ད་མ་དགའ་མཁན་ད་སུ་གཅིག་ཡང་མི་འདུག་ཨ། ཁྱོད་ལྷ་དུ་སོ་ཡང་དགའ་ནས་མ་བྱེད་དེ་བློ་བའི་སྐད་ཆ་ཡོད་རེད་བ། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་བསྟོད་བསྔགས་བཏང་དགོས་རེད། ད་དེ་གལ་ཆེ་ཤོས་དེ་བྱས། ད་དཀའ་ལས་ཁག་ཤོས་དེ་དང་གལ་ཆེ་ཤོས་གཅིག་མཐའ་མ་དེ་རེད། Repeating and rephrasing ཟེར། ཟློས་སྒྲིག་གི་རོགས་སྐྱོར་ཟེར། ཟློས་ཟེར་དུས་ཙམ་པ་ལ་repeating རེད། Repeating ཟེར་དུས་ཙམ་པ་ལ་ག་རེ་ཟེར་དགོས་རེད་ལབ་ན། ཟློས་པ། དཔེར་ན་སྤུ་གུ་དེ་གི་ལན་རྒྱག་ར་དེ་སུ་ད་ད་གིན་དེ་དཔེ་མཚོན་དེ་རང་འཇགས་བཞག་བཞག་ཡིན། ད་བསམ་བློ་མང་པོ་མང་པོ་བཏང་ནས་ཆོ་མི་འདུག་ཡ། དེབ་ཐེར་དཀར་པོ་སུས་རྩོམ་རེད་ལབ་ར་བ། སྤུ་གུ་དེ་གི་ཞེ་དྲག་སྐད་ཆེན་པོ་རྒྱབ་ཕོད་ཀྱི་མ་རེད་བ། ཡ། གདེང་ཚོད་ཞེ་དྲག་མེད་ན་ཁ་ཤས་དགེ་འདུན་ཆོས་འཕེལ་རེད། ཨོ་ཡེ། ཧ་གོ་སོང་། སུས་ལབ་སོང་། དགེ་འདུན་ཆོས་འཕེལ་རྩོམ་རྒྱུ་རེད་ད། ཟློས་པ། ཁོ་ཡི་སྐད་ཆ་དེ་ཡང་བསྐྱར་ལབ་ཡ་བརྗོད་རེད་བ། དེ་དཔེ་གལ་ཆེན་པོ་རེད། ད་སྤུ་གུ་དེ་གིས་ཨ་འདྲས་བྱས་ནས་སུས་རྩོམ་རེད་ལབ་ར། ད་ངས་དཔེ་མཚོན་དེ་རང་འཇགས་བཞག་བཞག་ཡིན་ད། སུས་རྩོམ་རེད་ལབ་ར། ཨ་མདོ་དགེ་འདུན་རྒྱ་མཚོ་ལབ། ནོར་ཚར་བ། དཔེ་ཡག་པོ། ཨ་མདོ་དགེ་འདུན་ཆོས་འཕེལ་རེད་བ། ཨོ་དགེ་འདུན་ཆོས་འཕེལ། ད་ཁོས་ཡང་དགེ་འདུན་རྒྱ་མཚོ་ལབ་རེད་བ། ཡིན་ན་ཡང་། དགེ་འདུན་རྒྱ་མཚོ་མ་རེད་བ། མ་དེ་ལབ་ཡ་ཡོད་མ་རེད། བརྒྱ་ཆ་40འགྲིག་ཚར་སོང་བ་ཁོ་ལ། མ་རེད། བརྒྱ་ཆ་40འགྲིག་ཚར་དུས་དེ་ཟློས་པ་དང་སྒྲིག་པ། དེ་refresh བྱེད་དགོས། Refresh། ཡང་དུ་དགེ་འདུན་རྒྱ་མཚོ་རྩོམ་རྒྱུ་རེད་ལ། ང་ཚོ་ནི་ང་ཚོ་ཡང་མིང་འཁྲུག་དོ། དཔེར་ན་ང་ཚོ་ང་འདྲ་བོ་བྱས་ནས་ཕྱི་ལོགས་འདྲ་བོ་ལ་བེ་རི་རྒྱལ་སྲས་བྱས་ནས་ལབ་ཀྱི་མིན། བེ་རི་རྒྱལ་མཚན་ལབ་བཞག་གི་འདུག་རྒྱལ་སྲས་ལབ་ནས་མིང་རྫིག་པོ་དེ་དཔེ་འཕྲོ་བརླག་བཏང་གི་འདུག་དེ། འོ་དེ་འདྲའི་བཟོ་འདྲ་ཅིག་ཁོ་ཡིས་དེ་འདྲའི་ཅིག་ནོར་ནས་ལབ་ཡོད་པ་ཡིན་ན་ཡང་ཨ་མདོ་དགེ་འདུན་རྒྱ་མཚོ་གི་རྩོམ་རྒྱུ་རེད་ལབ་ན། ཨ་རེད། ཨ་མདོ་དགེ་འདུན་ཆོས་འཕེལ་ལབ་ཡིན་པས། ཨོ། དེ་ཨ་མདོ་དགེ་འདུན་ཆོས་འཕེལ་རེད་ད་ལབ་ནས་ཟློས་སྒྲིག་སྒྲིག་དགོས་རེད། ཏོག་ཙམ་འགྲིག་སོང་ན་འགྲིག་ཚར་རེད་ད། ཡ་ཞུ་འགྲིག་ཚར་བ་ཡ་མ། ང་ཚོ་དབྱིན་ཇི་སྐད་ཆ་སྐྱོ་ག་འདྲས་རྒྱག་ཡོད། དབྱིན་ཇི་དེ་ཚོ་ག་འདྲས་ཚ་བོ་དཔེ་ཉན་གི་འདུག་པ། ཁོང་ཚོས་སོང་པས་ཨ་ཡ་ད་དུང་དཔེ་ཡག་པོ་འདུག་ལབ་གི་འདུག་ཁོ་ཚོ་དཔེ་འགྲིག་བཞག་གི་འདུག་ང་ཚོ་གི་ཚིག་གྲུབ་འདྲ་བོ་གཉིས་གསུམ་ཞིག་ཕར་བླུགས་ཤག་ད། Going, food, eating, sleep ལབ་བཞག་ན་ཡང་ཁོ་རང་ཚོ་ཨ་འགྲོ་གི་ཡིན། ཁ་ལག་ཟ་གི་ཡིན། ཉལ་གི་ཡིན་ལབ་ཡ་དེ་ཁོ་ཚོ་ལབ་གི་ཡོད་ས་རེད་བསམ་ནས། Are you are going there and having food and then you sleep. དཔེ་ཁོ་ཚིག་དཔེ་ཡག་པོ་ཅིག་ལབ་ཡོང་གི་འདུག་ཨ། དེ་ཟློས་སྒྲིག་གི་ཐབས་ལམ་རེད་བ། འོ་དེ་ཡིན་གཅིག་མིན་གཅིག་ལབ་ཐུབ་པ་བྱེད་རེད་མ་གཏོགས་ཏོག་ཙམ་ནོར་སོང་སོང་ན་ང་ཚོ་རྟགས་གསལ་བཏང་དེ་ངེད་ཚོ་ལ་སྐྱོན་ཆ་ཆེ་ཤོས་དེ་ཡོད། ཏོག་ཙམ་ནོར་སོང་ན་ག་ལེ་ག་ལེ་ཚ་རྒྱག་པ་ར། དེ་དགེ་རྒན་ཚ་རྒྱག་མཁན་མ་རེད་བ། ད་དམ་བཅའ་ཚོ་འདི་ཁ་ཡོད་མ་རེད། ཁོ་རང་ཁོ་རང་སུ་ཅི་ཡོད་ར་བ། ཏོག་ཙམ་ནོར་སོང་ན་ཚར་ད། དེ་གི་དོན་དག་དེ་he doesn't mean that. ཁོས་འདི་བསམ་བློ་འདི་བཏང་ཡོད་མ་རེད། ཧ་གོ་གི་ཡོད་རེད་དེ། ཡིན་ན་ཡང་དེ་ལབ་ཐུབ་པ་ཅིག་ར་ཚ་དེ་རྒྱག་ཐུབ་པ་ཅིག་ར། དེ་བྱེད་དགོས་ཡ་མ་རེད། དགེ་རྒན་དེ་དགེ་རྒན་ཨུ་ཚུགས་ཚ་པོ་ཞིག་བྱེད་དགོས་ཡ་ཡོད་མ་རེད། ད་ཁོ་ར་ཕན་དོན་བྱེད་དགོས་མ་རེད། ཟློས་སྒྲིག་ཟེར་ནས་ཡག་གང་ལ་བ་ཁྲིད་བཞག་དགོས་རེད་པ། འོ་དེ་འདྲ་ཡིན་ཙང་རོགས་སྐྱོར་གྱི་ཐབས་ལམ་ཟེར་མཁན་དེ་རེད། ད་རོགས་སྐྱོར་གྱི་ཐབས་ལམ་ནང་ལོགས་ལ་ཁྱེད་རྣམ་པ་ཚོ་གི་ཐུགས་ལ་ངེས་པར་དུ་བཅང་དགོས་ཡ་དེ་ག་རེ་ཟེར་ན། སྤུ་གུ་གི་ལས་ཀ་འགྲིག་སོང་ན་ཡིན་གཅིག་མིན་གཅིག་བསྟོད་བསྔགས་བཏང་དགོས་རེད། སྤྱོད་འཇུག་ནང་ལ་དཔེ་གསལ་པོ་ཡོད་མ་རེད། ལེགས་པ་བྱས་སོང་ན་ལེགས་སོ་བརྗོད་དགོས་རེད་ཟེར་ཏེ། ལེགས་སོ་མ་བརྗོད་ཡ་དེ་ང་ཚོ་དཔེ་སྐྱོན་ཆ་ཡོད་རེད། ནོར་སོང་ན་ཨ་ནི་དཔེ་སྐྱོན་བརྗོད་དེ་ལུང་པ་གང་བོད་པའི་སྤྱི་ཚོགས་ནང་རོ། ཅིག་ཡག་པོ་འདྲ་པོ་བྱས་སོང་ན་ཡག་པོ་བྱས་སོང་ལབ་ཡ་དེ་དཔེ་སྐྱོན་དཀོན་པོ་འདུག་བ། དེ་འཛིན་གྲྭའི་ནང་ལོགས་ལ་ད་ཡིན་གཅིག་མིན་གཅིག་ཡག་པོ་ལབ་ཡ་དེ་དཔེ་གལ་ཆེན་པོ་རེད། དེ་ནི་མཐའ་མ་དེ་གལ་ཆེན་པོ་ཅིག་རེད་འདུག་བ། ཡག་པོ་དེ་འདྲ་བྱས། ཨ་ནི་ལན་ཏོག་ཙམ་ནོར་སོང་ན་ཡང་ཏོག་ཙམ་ཞིག་ཡ་གླེན་པ་འདྲ་བརྒྱབ་ནས་ཡ་བཟོས་བཞག་དགོས་རེད། དེ་གལ་ཆེན་པོ་རེད། དེ་ནས་ལེགས་སོ་བརྗོད་པ་དང་མཉམ་དུ་ལ་མིང་དེ། ད་ང་ཚོ་ངེད་ཀྱི་ད་དུས་ཚོད་ཞེ་དྲག་མེད་རེད་མ་གཏོགས་ཤེས་རབ་སྙིང་པོ་གི་སྟེང་ནས་སློབ་ཚན་ཁྲིད་ཐབས་ཀྱི་ཟེར་ཡ་ཅིག་ངས་སྔོན་མ་སློབ་གྲྭ་ཁག་ནང་བཤད་ཀྱི་ཡོད། དཔེ་སྦྱང་ཡ་འདུག་དཔེར་ན་ཤེས་རབ་སྙིང་པོ་ནང་ལ་རྒན་ཚོ་དོ་སྣང་བྱེད་དང་། ཨ་ནི་ཁ་སོ་རེ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་ཚེ་དང་ལྡན་པ་ཤཱ་རིའི་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ་རེད་བ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་མི་འགྲོ་མ་རེད་མ་རེད། ཤཱ་རིའི་བུ། མིང་འབོད་དོ། མིང་འབོད་བ་རེད་ད། མིང་འབོད་ནས་ཤཱ་རིའི་བུ། ཨ་ནི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་མིང་འབོད་དེ། དཔེ་གལ་ཆེན་པོ་རེད་དེ། ང་ཚོ་མིང་འབོད་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ། ཨ་ནི་དེ་གཞུག་གུ་ཐ་མ་ཐ་མ་དེ་ལ་ལེགས་སོ་བརྗོད་ཡ་ཞིག་འདུག་ཨ། ཡིན་གྱི་ལེགས་སོ་མང་པོ་དཔེ་ལབ་ཡོད་ད། ལེགས་སོ་ལེགས་སོ། རིགས་ཀྱི་བུ་དེ་དེ་བཞིན་དེ་དེ་བཞིན་དེ་ཆོས་རོ་དེ་ཉིས་ཚག་སུམ་ཚག་ལབ་ནས་དཔེ་ཡག་པོ་རེད་ད། ཧ་ལས་པ་ཡག་པོ་རེད། ཧ་ལས་པ་ཡག་པོ་རེད་ད། དེ་ལེགས་སོ་དེ་གི་ད་ཧ་ལས་པའི་འགྱུར་བ་ཆེན་པོ་བཏང་གི་རེད་ང་ཚོ་མི་ཚེ་ནང་ལ་རོ། འོ་ཡ། དེ་གི་ཐོག་ནས་ཐབས་ལམ་གསུམ་པ་དེ་ཚར་བ་བྱེད། ད་བཞི་པ་དེ་གཅིག་བྱས་ནས་ཏོག་ཙམ་ཞིག་སྟོང་པ་བཞག་ན་མ་གཏོགས་རོ། ད་བཞི་པ་དེ་ཧ་ལས་པའི་ལས་སླ་པོ་རེད། ང་ཚོ་མང་ཆེ་བ་འདི་དཀའ་ངལ་དེ་ཡོད་མ་རེད། ཡིན་ན་skill of explaining ཟེར་དེ་རེད། འགྲེལ་བཤད་ཐབས་ལམ། ད་འགྲེལ་བཤད་ཐབས་ལམ་ད་ང་ཚོ་ལ་ཨོ་ཙི་ཡོད་རེད། སྲོལ་རྒྱུན་གྱི་ནང་ལོགས་ལ་ཡང་རྒན་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་བྱུང་ན་ཨོ་ཡ་ད་འབྲུ་འགྲེལ་དོན་འགྲེལ་ཞིབ་འགྲེལ་ད་ཐོག་ལ་ག་ཚོད་དགོས་དགོས་རྒྱག་ཡོད་རེད་ད། ད་ཡིན་ནའི་འགྲེལ་བཤད་ནང་ལོགས་ལ་ད་གལ་ཆེ་ཤོས་དེ་ག་རེ་དགོས་རེད་ལབ་པ་ཡིན་ན། དང་པོ་དང་པོ་དེ་ལ་beginning statement སློབ་ཁྲིད་འགོ་འཛུགས་བྱས་ཏེ། ད་ངོ་སྤྲོད་དེ་བྱས་ཚར་ཏེ་སློབ་ཚན་འགོ་འཛུགས་བྱས་ཡོང་དུས་ཙམ་པ་ལ་ཨ་ནི་སློབ་ཚན་འགོ་འཛུགས་བྱེད་སྟངས་དེ་ཙམ་འདི་རེད་ལབ་ཡ་དེ་འདྲ་ཡོད་མ་རེད། དགེ་རྒན་རང་ཉིད་ལ་ཁ་ཤས་དྲི་བ་ཐོག་ནས་འགོ་བཙུགས། ག་རེ་རེད་ཤག་ཟེར་ནས་འགོ་འཛུགས་བྱེད། ཁ་ཤས་ཀྱི་ཉམས་མྱོང་གི་ཐོག་ནས་འགོ་བཙུགས། ད་ཁ་ཤས་ཀྱི་སྒྲུང་གི་ཐོག་ནས་འགོ་བཙུགས། ཁ་ཤས་རྩོད་པ་གི་ཐོག་ནས་འགོ་བཙུགས། ག་རེ་བཙུགས་བཙུགས་རེད། འགོ་འཛུགས་ཀྱི་སོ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 ་ལ་ཐབས་ལམ་ཅིག་དགོས་རེད། དེ་ནས་དེའི་གཞུག་གུ་དེ་ལ་clarity གསལ་དག་ནན་ཏན་ད་འདི་གལ་ཆེན་པོ་རེད། འཛིན་གྲྭ་ཁྲིད་པ་དང་གཏམ་བཤད་བྱེད་པ་གཉིས་ལ་དཔེ་ཁྱད་པར་ཡོད་རེད། གཏམ་བཤད་བྱེད་དུས་ཡང་བསྐྱར་ཡང་བསྐྱར་ལབ་བསྡད་ཀྱི་ཡོད་མ་རེད། ཁ་ཐུག་ལབ། སྐར་མ་10་15་ནང་ཚར་ཕྱིན་འགྲོ་བ་རེད། འཛིན་གྲྭའི་ནང་ལོགས་ལ་ཡིན་གཅིག་མིན་གཅིག་ཡར་མར་འགྲོ། ད་དེའི་གཞུག་གུ་དེ་ལ་ཡོད་རེད། ཕ་གིར་འགྲོ། ཧ་གོ་སོང་ཨ། འདིར་གདའ། དེར་གདའ། ག་རེ། འོ་དེར་གདའ། ཧ་གོ་སོང་ཟེར་ནས་དཔེ་གསལ་གསལ་ཏིང་ཏིང་དེ་དོ་དོ་ཏན་ཏན་ནན་ཏན་ཞེ་པོ་བྱེད་དགོས་རེད། མ་གཏོགས་ད་དེར་གདའ། དེ་ཁ་ཅིག་ཚ་བོ་དཔེ་ལ་གནད་འགག་ཆེན་པོ་དེ་ཚོ་དེར་བཏང་བཞག་རེད། ག་ལ་སོང་ཟེར་ཡ་འགྲོ་ཞིག་ཡོད་རེད། དེ་ཡོང་ཡ་མ་རེད། ཡིན་གཅིག་མིན་གཅིག་ཕར་འགྲོ་ནས། གཉིས་གསུམ་བཞི་ལྔ་ལབ་ནས་སྐྱོན་ཡོད་མ་རེད། དེ་བསྡུས་པའི་སྐྱོན་ཡོད་མ་རེད། འཛིན་གྲྭའི་ནང་ལ་དེ་རེད་ད་ག་རེ་ལབ་སོང་ཚིག་ལབ་ཆོག་རེད། འོ་དེ་རེད་བ། སྤུ་གུ་རེད་བ། ང་ཚོ་བསམ་བློ་བཏང་ནས་འོ་དེ་འདྲ་ཡིན་ཙང་གསལ་དག་ནན་ཏན་དེ་བྱས་དེ་དཔེ་གལ་ཆེན་པོ་རེད། ད་གསུམ་པ་དེ་ལ་འགྲེལ་བཤད་བང་རིམ་རེད། Explaining link། ཨ་ནི་སྔ་མ་དང་ཕྱི་མ། ཕྱི་མ་དང་ཨ་ནི་ཕྱི་མའི་ཕྱི་མ་དེ་ཚོ་ལ་ལིང་ཡོད་ངེས་བཟོ་དགོས་རེད་མ་གཏོགས་གང་བྱུང་མང་བྱུང་བཤད་བཤད་ཡ་ཡོད་མ་རེད། དེ་ད་ལས་སླ་པོ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་ང་ཚོ་ལ་མ་འདང་ཡག་གི་ཆེ་ཤོས་དེ་ག་རེ་ཡོད་མ་རེད་ལབ་པ་ཡིན་ན། Teaching aid ཡོད་མ་རེད། ང་ཚོ་དཔེར་ན་ཆ་བཞག་ན་དགེ་རྒན་བྱས་ནས་ལོ་ཕལ་ཆེར་ཁ་ཤས་ལོ་ཁ་ཤས་ཕྱིན་ཡོད་ཀྱི་རེད། འཛིན་གྲྭའི་ནང་ལོགས་ལ་ཅར་དེ་འདྲ་འཁྱེར་ནས་འགྲོ་གི་ཡོད་པས། འཛིན་གྲྭའི་ནང་ལོགས་ལ་PPT ཟེར་གི་ར། པ་ཝར་པོ་ཡིན་ཊི་དེ་འདྲ་སྟོན་གི་ཡོད་པས། འཛིན་གྲྭའི་ནང་ལོགས་ལ་རྩེད་ཆས་དེ་འདྲ་འཁྱེར་ནས་འགྲོ་གི་ཡོད་པས། འཛིན་གྲྭའི་ནང་ལོགས་ལ་བྱས་ན་དཔེར་ན་ཤིང་ཏོག་དེ་འདྲ་ལབ་ཡ་ཡིན་ན། ཁ་ཐུག་ཁོ་རང་ལབ་ནས་འགྲོ་ཡ་རེད་མ་གཏོགས་ཤིང་ཏོག་ཁོ་རང་རྫུན་མ་ཞིག་ཉོས་ནས་འགྲོ་གི་ཡོད་པས། ཡང་མིན་ན་ཤིང་ཏོག་ཁོ་རང་དེ་དེང་སང་ཉོས་ནས་འགྲིག་གི་རེད་བ། དེ་འདྲའི་ལབ་གི་ཡོད་ལབ་གི་ཡོད་མ་རེད་བ། མང་ཆེ་ཤོས་དེ་ང་ཚོ་ལ་སྐྱོན་ཆ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། འདི་སློབ་ཁྲིད་ཡོ་བྱད་དེ་མེད་དེ། སློབ་ཁྲིད་ཡོ་བྱད་དེ་དཔེ་གལ་ཆེན་པོ་རེད། སོ་སོ་གསར་པ་བཟོ་གི་ཡིན་ནའི་འདྲ་འདུག་ད་འདྲ་མི་འདྲ་teaching aid དེ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་འདི་ང་ཚོ་སྟོང་ཆ་ཆེན་པོ་རེད། ད་ང་ཚོ་གནའ་སྔོན་མ་ནས་ཡིན་ན་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་འདི་ཟེར་ལ་ནང་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་སྲིད་པ་འཁོར་ལོ་དེ་དང་གཅིག་ཨ་ནི་ཞི་གནས་ཀྱི་དཔེ་རིས་དེ་མ་གཏོགས་ཞེ་པོ་ཞེ་པོ་མཐོང་ཡ་གང་ཡང་མི་འདུག་ཡ། སྟབས་ཡག་ནི་དེ་གཉིས་དེ་འདུག་བ། དེ་གཉིས་དེ་ག་བ་ཡིན་ན་དེ་གཅིག་སྟོན་ཁ་ཆེ་རེད། གཞན་པ་དེ་འདྲས་བཟོ་ཡ་འདུག་བ། དེ་ས་བསམ་བློ་བཏང་ན། ཅིག་ག་རེ་ཟེར་བ་རེད། དཔེ་ཆ་སྐོར་ལ་འདྲ་མི་འདྲ་བསླབ་ཡ་ལ་བཟོ་ཡ་འདུག་ཏན་ཏན། ཡིན་ནའི་ང་ཚོ་དེ་བཟོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་དཔེ་རིས་ག་རེ་ཟེར་དགོས་རེད། སློབ་ཁྲིད་ཡོ་བྱད་དེ་དགོས་ཡ་གལ་ཆེན་པོ་དཔེ་རེད། དེ་ནས་དེའི་གཞུག་གུ་དེ་ལ་དཔེ་མཚོན་དང་མཛུབ་སྟོན་འགྲེལ་བཤད་ལབ་ཡ་དེ་རེད། ད་འགྲེལ་བཤད་ཅིག་བརྒྱབ་པའི་སྐབས་དེ་ལ་དཔེ་མཚོན་དེ་ཡིན་གཅིག་མིན་གཅིག་བཞག་ཐུབ་པ་བྱེད་དགོས་རེད། དཔེར་ན་དེ་འདྲ་དེ་འདྲ་ཆགས་ཀྱི་རེད། དཔེར་ན། འདི་དང་འདི་ཞེས་བྱ་བ་ལབ་ནས་དཔེ་མཚོན་དེ་ཡིན་གཅིག་མིན་གཅིག་སྟོན་ཐུབ་པ་བྱེད་དགོས་རེད། དཔེ་མཚོན་དེ་ཡང་ག་འདྲས་སྟོན་ཐུབ་པ་བྱེད་དགོས་རེད་ལ། དཔེར་ན་ཆ་བཞག་པ་ཡིན་ན་ད་ངས་འདི་ཡ་དུས་ཚོད་ཐུང་ཐུང་ནང་མགྱོགས་པོ་ཞིག་བཤད་དགོས་དུས་ཏོག་ཙམ་དཀའ་ལས་འདུག་གཅིག་གི་དཔེ་ཆ་སྐོར་འདྲ་བོ་ཅིག་བཤད་ཀྱི་ཡོད་པ་ཡིན་ན། འདི་འདྲ་འདི་འདྲའི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན། དེ་དང་འབྲེལ་བ་ཡོད་པའི་གི་མི་གཅིག་དཔེ་བཞག་ནས་སྔས་མ་དེ་ཡོད་བ། དེ་འདི་འདྲ་ཆགས་རེད། སྔས་མ་འདི་འདྲ་ཆགས། ད་དེ་དེང་སང་འདི་འདྲ་ཆགས་འདུག་བ། དེ་གནའ་སྔོན་མ་གི་ལོ་རྒྱུས་བཤད་ན་འགྲིག་གི་རེད། བྱུང་ན་ག་རེ་བྱེད་དགོས་རེད་ཟེར་ན་མཛུབ་སྟོན་བྱེད་དགོས་རེད། མཛུབ་སྟོན་ཟེར་ན་ག་རེ་རེད་ཟེར་ན། མཐོང་ཡ་ཡོད་པ་ཅིག་སྟོན་དགོས་རེད། དཔེར་ན་ཆ་བཞག་ན་འཛིན་གྲྭའི་ནང་ལོགས་ལ་ཁྱེད་རང་གིས་ཚོན་ཁྲ་ཅིག་བསླབ་ཀྱི་ཡོད་པ་ཡིན་ན། ཡང་མིན་ན། ག་རེ་ཟེར་དགོས་རེད། དབྱིབས་ཀྱི་སྐོར་ལ་ཅིག་བསླབ་ཀྱི་ཡོད་པ་ཡིན་ན། ད་ང་ཚོ་དྲང་པོ་བཤད་ན་ནི་བསྡུས་གྲྭ་ནང་ལོགས་ལ་ཅིག་ག་རེ་ཟེར་དགོས་རེད། མཐོ་དམན་གྲུ་བཞི་ད་ཅིག་གི་ཆ་ལས་ཆ་ལས་མིན་པ་འོ་ཅིག་མང་པོ་ཅིག་ལབ། ངས་ག་ཡིན་གི་ད་ལྟ་ཧ་གོ་མེད། དྲང་པོ་བཤད་ན་ག་ག་བ་དོ་བ་ལབ་བསྡད་ཀྱི་ཡོད་ན་ངས་ཧ་གོ་མེད། དངོས་གནས་བྱེད་ཀྱི་ཡིན་ན་དེ་དངོས་གནས་དེ་གས་དེ་དེ་ཅ་ལག་དེ་ཁྱེར་ནས་སླེབས་ཡ་རེད་དོ་བ། དེ་ཁྱེར་ནས་སླེབས་འདི་དབྱིབས་འདི་ལ་ལབ་དགོས་པ་རེད། རེད་བ། དེ་དབྱིབས་འདི་ལ་འཇོང་འཇོང་ཟེར་དུས་ཁ་སང་སྔས་མ་ང་ད་འདི་ས་ཆ་དེ་མིང་མ་ལབ་ར། ཅི་ས་ཆ་ཅིག་ལ་འགྲོ་གསུང་ཆོས་གནང་། དཔེ་ཆ་དཔེ་མཁས་པ་ཅིག་གི་སྐད་སྒྱུར་རེད། ཡིན་ནའི་རྒན་གྱིས་འཇོང་འཇོང་འདྲ་བོ་ཅིག་ལབ་སོང་ང་། ད་འཇོང་འཇོང་དེ་ཁོས་ཧ་གོ་མི་འདུག་འཇོང་འཇོང་ཟེར་ན་ག་འདྲ་ཅིག་ཡོད་ན། བསམ་བསམ་བསམ་དེ་བསྒྱུར་མ་ཐུབ་དཔེ་དཀའ་ལས་འཕྲད་སོང་ར། འོ་དེ་འདྲ་སྐུ་དེ་འདྲ་ཡར་ཡར་བརྩིགས་དགོས་དུས་ཙམ་པ་ལ་དེ་གཅིག་དེ་ལ་ར་བ་དེ་ལ་འཇོང་འཇོང་ཅིག་ཡོད་རེད་ཟེར་ལ། འཇོང་འཇོང་ཧ་གོ་བ་མ་རེད། ད་དབྱིབས་དེ་དབྱིབས་བཀོད་པ་དབྱིབས་ཀྱི་མཚན་ཉིད་སྦྱངས་ཚར། ད་ཞེ་པོ་ཚ་བོ་དཔེ་འགྲོ་ཚར་རེད། དེ་ཡིན་ན་ཡང་དེ་ཡིན་དགོས་མེད་པ་ཡིན་དུས་ཨ་ནི་དཔེ་མཚོན་དེ་ཡིན་གཅིག་མིན་གཅིག་མཛུབ་སྟོན་བྱེད་དགོས་རེད། དེ་འདིར་གདའ། འདིར་གདའ། དེ་ནི་དཔེ་མཚོན་ཅིག་བཞག་པའི་སྐབས་དེ་ལ་མིག་གིས་མཐོང་ཡ་ཡོད་པ་བཞག་ཐུབ་ན་ཡག་ཤོས་རེད། དཔེར་ན་ཆ་བཞག་གི་ཡིན་ན་ང་ཚོ་སྔོན་མ་དགེ་རྒན་འོས་སྦྱོང་བྱེད་པའི་སྐབས་དེ་ལ། ཨ་ནི་ཨང་རྩིས་ཀྱི་སློབ་ཕྲུག་དེ་ཚོ་གིས་བྱེད་དུས་དུས་ཨང་རྩིས་དགེ་རྒན་དེ་དང་མཉམ་དུ་ང་ཡང་ལྟ་དགོས་རེད། ལྟ་ཡ་ལྟ་དུས་དུས་ཁོས་ཀྱིས་ཨ་ནི་གྲུ་བཞི་ནར་མོ་གི་སྐོར་གྱི་དཔེ་མཚོན་བཞག་སོང་། ང་ཚོ་གྲུ་བཞི་ནར་མོ་ཡོད་པ། གྲུ་བཞི་ནར་མོ་ང་ཚོ་ཕ་གི་འདི་ང་ཚོ་ལག་རྩེད་སྤོ་ལོ་རྩེད་སྟངས་འདི་འོ་དེ་རེད། ད་ལ་ལམ་སང་ཁོ་ལ་བཀག་སོང་། དཔེ་མཚོན་འདི་ག་ཅི་ནས་བཞག་ཡོད། ལག་རྩེད་སྤོ་ལོ་ལབ་ན་སྤུ་གུ་འདི་གི་སེམས་པ་འདི་ནས་ག་པར་འགྲོ་ཚར་སོང་། ཕར་འགྲོ་ཚར་སོང་། འཛིན་གྲྭའི་ནང་ལ་གྲུ་བཞི་ནར་མོ་མི་འདུག་ཡ་ལབ་སོང་དེ། འཛིན་གྲྭའི་ནང་ལོགས་ལ་དེབ་འདུག་བ། འདི་ཅོག་ཙེ་འདུག་བ། ནག་པང་འདུག་བ། གྲུ་བཞི་ནར་མོ་དཔེ་མཚོན་འདི་འདུག་བ། གྲུ་བཞི་ནར་མོ་དཔེ་མཚོན་འདི་ཡོད་གི་ཡོད་གི་ལ། ཕ་གིའི་ལག་རྩེད་སྤོ་ལོ་གི་རྩེད་ཐང་འདི་ལ་ག་ཅིག་འགྲོ་བ་རེད་བ། འོ་དེ་འདྲས་བཀག་སོང་། དེ་ཡིན་ཙང་ད་ལྟའི་དཔེ་མཚོན་འདི་ང་ཚོའི་སེམས་ནང་ལ་ཕན་པོ་འདྲ་བོ་ཞེ་པོ་བྱུང་། དཔེ་མཚོན་ཅིག་བཞག་པའི་སྐབས་ལ་ཁ་ཐུག་དེ་ལ་བཞག་དགོས་འདུག་བ། ད་ནི་དཔེར་ན་སྙན་ངག་འདྲ་བོ་ཅིག་ཁྲིད་བསྡད་མཁན་ཅིག་ཡིན་པ་ཡིན་ན་ཅིག་དཔེ་མཚོན་འདྲ་བོ་བཞག་ཡིན་ན་མི་དེ་ག་རང་ལ་བཞག་ཡ་འདྲ་བོ་ཅིག་བ། མི་དེ་ག་རང་ལ་དཔེ་བརྗོད་བཞག་ཡ། ཨ་ནི་སུམ་རྟགས་འདྲ་བོ་ཅིག་ཁྲིད་དེ་ནི་རྣམ་དབྱེ་དེ་འདྲས་བཞག་གི་ཡོད་པ་ཡིན་ན་ཡང་། དེ་བཞག་དགོས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ད་ཡང་ཤར་ཕྱོགས་སུ་འགྲོ་དུས་ཡོད་དེ་རེད་བ། ཡང་ང་ཚོ་དེ་འདྲ་བོ་དང་ཕར་ཕྱོགས་སྐད་ཆ་མ་ཡིན་པ་བྱས་ནས་ཅིག་ཨ་ནི་མཆོད་རྟེན་ཨ་ནི་མཆོད་རྟེན་དུ་འགྲོ་ཟེར་ཡ་འདྲ་བོ་དང་ཨ་ནི་ཡང་མཆོད་རྟེན་དུ་བསྐོར་ཟེར་ཡ་འདྲ་བོ་དེ་འདྲས་བཞག་ཡ། ཡང་བྱེད་སྒྲ་འདྲ་འདི་བཞག་ཡིན་ན་འཛིན་གྲྭའི་ནང་ལ་སྤུ་གུ་རེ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 ་གི་མིང་བྱས་ནས་བཞག་ཡ། ད་གང་ལྟར་ངས་རིང་དྲགས་ན་ཡག་པོ་མི་འདུག་རྡོག་རྡོག་ག་རེ་བཤད་པ་ཡིན་ནའི་མིག་གིས་མཐོང་ཡ་ཡོད་པ་ཅིག་བཤད་དགོས་རེད། དཔེ་མཚོན་ཅིག་བཞག་པ་ཡིན་ནའི་མིག་གིས་མཐོང་ཡ་ཡོད་པ་ཅིག་བཞག་དགོས་རེད། དེ་ཧ་ལས་པའི་གལ་ཆེན་པོ་རེད། ད་ང་ཚོ་དགོན་པའི་ནང་ལ་ངས་ད་ལྟ་ཡང་ཧ་གོ་མེད་དཀོན་མཆོག་གསུམ། དཔེ་མཚོན་འདྲ་པོ་བཤད་ཀྱི་རེད་བ། ང་ཚོ་བུམ་པ་དང་ཀ་བ་དེ་ཡོད་པ་རེད་ད་རེད་བ། ནི་ཡང་རྣམ་འགྲེལ་དེ་ཚོ་གི་ནང་ལོགས་ལ་བུམ་པ་དང་སྣམ་བུ་ལབ་དེ་ཅིག་བཞག་དེ་དང་། ངས་དེ་དཔེ་མཚོན་དེ་ད་ལྟ་ལ་ཧ་གོ་མེད། བུམ་པ་དང་སྣམ་བུ་ག་ཅིག་བཞག་གི་ཡོད་རེད་བ། རྣམ་འགྲེལ་ནང་ལ་དེ་ཚོ་ནང་ལ་བུམ་པ་དང་སྣམ་བུ་ཞིག་ནོ། བུམ་པ་དང་སྣམ་བུ་ཞིག་བུམ་པ་དང་སྣམ་བུ་ཟེར་མཁན་དེ་ཇོ་རུ་ལ་ད་ལྟ་ག་རེ་སྣམ་བུ་ད་ཧ་གོ་རེད་བ། བུམ་པ་དང་སྣམ་བུ་ལབ་ཡ་དེ་ག་ཅིག་ནས་བཞག་ཡིན་ན་དཔེ་དེ་ངས་ཧ་གོ་མེད། རེད་བ། འོ་དེ་གི་སུ་འདྲ་བོ་བྱེད་བ། བ་དང་བ་མིན་བཞིན་ནོ་ཟེར་དེ་བ་མིན་ཟེར་མཁན་དེ་ག་རེ་ཡིན་ཧ་མ་གོ་དེ་འདྲ་ཞེ་པོ་ལྷག་འགྲོ་གི་འདུག་དཔེར་ན་ཆ་བཞག་ན་ད་སྤྱོད་འཇུག་གི་ནང་ལོགས་ལ་ཡང་དགེ་བ་གཞན་ཀུན་ཆུ་ཤིང་བཞིན་དུ་ནི། འབྲས་བུ་བཅས་ནས་ཟད་པར་འགྱུར་བ་ཉིད་རེད་བ། བྱང་ཆུབ་སེམས་ཀྱི་ལྗོན་ཤིང་རྟག་པར་ཡང་། འབྲས་བུ་བཅས་པས་མི་ཟད་འཕེལ་བར་འགྱུར་ཟེར། ཆུ་ཤིང་ཟེར་ན་ད་ཆུ་ཤིང་ཟེར་དེ་ག་ལ་ཧ་གོ་ར་གོ་མ་སོང་། གཞུག་གུ་གཞུག་གུ་ལྟ་དེ་དུས་ཙམ་པ་ལ་ཀེ་ལ་དེ་རེད་དེ་འདུག་ཀེ་ལ་སྡོང་པོ་དེ་banana tree་དེ་དངོས་གནས་རེད་འདུག་གཅིག་བཅད་ཚར་དུས་མར་གཏུབ་གཡུག་ཡ་རེད་འདུག་ཨ་ནི་ཁོ་ད་ག་རང་རྫོགས་འགྲོ་ཡ་རེད་ཤག་ཨ་ནི་གཞན་པ་གཞན་པ་དེ་ཚོ་འབྲས་བུ་ག་ཚད་བཏགས་ན་ཡང་བསྐྱར་འབྲས་བུ་མར་ཟགས་སོང་ན་ཡང་བསྐྱར་སྐྱེ་ཡ་འདུག་ཟེར། ཨ་ལས་འདི་རེད་འདུག་བ་བསམ་ཡ་ཅིག་ད་དེ་འདྲའི་བཟོ་འདྲ་མང་པོ་ཡོད་ར། དཔེ་མཚོན་དེ་ད་སྟོན་དགོས་ར། ར་ར་རིན་པོ་ཆེ་གིས་ཡང་ད་མང་དྲགས། ར་ར་རིན་པོ་ཆེ་གིས་ཡང་གསུངས་འདུག་བ། དགེ་འདུན་ཆོས་འཕེལ་གྱིས་ཁོང་སློབ་ཚན་ཁྲིད་དུས་ཕྱི་ལོགས་ཁྲིད་འགྲོ་གི་རེད། ཕྱི་ལོགས་ཁྲིད་དེ། ཤིང་སྡོང་དེ་ལ་ལྟ་དང་ད་འདི་དེ་འདྲའི་ལྟ་དང་སྤྲིན་པ་ལ་ལྟ་དང་ཤིང་སྡོང་དེ་ལ་ལྟ་དང་ཟེར་ནས། ཨ་ནི་དེ་ནས་གཞི་ནས་རྩོམ་བྲིས་ཡ་འདྲ་ཅིག་ད་ཅིག་དགའ་ལྡན་གཅིག་གི་ལམ་ལུགས་དེ་རེད་དོ། ད་གཞུག་གུ་ལྟ་དུས་དེ་ད་ཕྱི་ལོགས་ལ་མར་འགྲོ་ནས་གནས་ཡུལ་དངོས་ལ་འགྲོ་ནས་ཨ་ནི་ཕ་གིར་བྲིས་བཅུག་ཡ་ཅིག་ད་ཁྱེད་རང་ཚོ་གི་དཔེར་ན་སྤུ་གུ་གཅིག་ལ་མིང་ཚིག་དག་ཆ་བསླབ་པ་ཡིན་ན་འཛིན་གྲྭ་ནང་ལ་མིང་ཚིག་བསླབ་ཡ་མ་ཕྱི་ལོགས་མར་ཁྲིད་འགྲོ་ཡ། འདི་ལ་ག་རེ་ཟེར་གི་རེད། ཐེམ་པ། འདི་ལ་ག་རེ་ཟེར་གི་རེད། ཨ་ནི་འདི་ཕྱི་ལོགས་འགྲོ། ཨ་ནི་འདི་ལ་མིང་ག་རེ་བཏགས་རེད་ཟེར་ན་དཔེ་ཅིག་ཕྱི་ལོགས་འགྲོ་ནས་བལྟ་ཡ་ཅིག་རེད་མ་གཏོགས། ནང་ལོགས་རྐྱང་རྐྱང་བསྡད་བསྡད་ར་དངོས་གནས་དྲང་གནས་འདི་ག་རེ་ལབ་ཡ་མིང་དེ་བློ་ལ་ཞེ་པོ་ཡོད་པ་བྱས། ཡིན་ནའི་ཅ་ལག་དེ་ག་འདི་ཡིན་མིན་དེ་ཕྱི་ནས་ཧ་མ་གོ་ཡ་ཆགས་ཀྱི་འདུག་བ། འོ་དེ་འདྲ་ཡིན་ཙང་ད་སྐད་ཆ་རྡོག་རྡོག་མཛུབ་སྟོན་བྱེད་དགོས་རེད། ད་མཛུབ་གུ་སྟོན་དགོས་རེད་ད། Yes, this is it ཟེར་ཏེ། འོ་དེ་བྱེད་དགོས་རེད། དེ་ནས་འགྲེལ་བཤད་རྒྱབ་པའི་སྐབས་ལ་གལ་ཆེ་ཤོས་གཅིག་འདི་ག་རེ་རེད་ཟེར་ན་བར་མཚམས་དྲི་སྐུལ་ཟེར་ཡ་དེ་རེད། ད་གིན་ལབ་ཡ་དེ་རེད། འཛིན་གྲྭ་ཚང་མ་ཚར་ད་དྲི་བ་ཡོད་པས་ལབ་ཡ་ཡོད་མ་རེད། སྐར་མ་3་4་5་ཙམ་ལ་ཨོ་ཡ་ཧ་གོ་སོང་། དེ་དྲི་བ་འདུག་ཡ་འདི་བར་དུ་མ་ཤེས་ཡ་འདུག་ཡ། ཨོ་ཟེར་ཡ་ཅིག་བར་མཚམས་དྲི་སྐུལ་ཧ་ལས་པའི་གལ་ཆེན་པོ་རེད། བར་མཚམས་དྲི་སྐུལ་དེ་ཡོད་ན་གཞུག་གུ་གཞུག་གུ་གི་གནས་ཚུལ་དེ་ཚོ་ཧ་གོ་ཡ་ལ་ཕན་ཐོགས་ཡོད་རེད། ཨ་ནི་སྤུ་གུ་ལ་ཡིན་ནའི་དྲི་བ་དེ་མང་པོ་སླེབས་ཡ་གི་རེ་བ་དཔེ་ཡོད་རེད་མ་གཏོགས་ཐ་མ་ཐ་མ་ཚར་ར་དྲི་བ་ཡོད་ཡ་ལ་ར། མེད་རེད། ང་ཚོ་རྒྱུགས་འདི་ཚོགས་འདུ་དེ་འདྲའི་ནང་དྲི་བ་བཏང་མཁན་གཅིག་གཉིས་བྱས་ཨ་ནི་རྫོགས་འགྲོ་ཡ་ཆོག་དེ་ནང་བཞིན་ཆགས་འགྲོ་རེད། བར་མཚམས་དྲི་སྐུལ་དེ་དཔེ་གལ་ཆེན་པོ་རེད། Question to test pupils understanding ཟེར་ནས་ཚུར་ལ་དྲི་བ་བཏང་བཅུག་དགོས་རེད། ཕར་ལ་ཡང་དྲི་བ་བཏང་དགོས་རེད། འོ་འདི་ཧ་གོ་སོང་། འདི་ག་ལ་སོ། འོ་དེ་བྱས། འདི་ག་ལ་སོ། འདི་ཧ་གོ་ཚར། ཨ་ནི་གཞི་ནས་གཉིས་པ་དེ་ལ་ཕར་འགྲོ་དགོས་རེད་མ་གཏོགས། དང་པོ་དེ་ཡང་ར་འཕྲོད་མ་འཕྲོད་མ་འཕྲོད་པའི་གོང་ནས་ཕྱི་མ་དེ་ལ་འགྲོ་ན་ཆོ་ཡོད་མ་རེད་བ། འོ་དེ་རེད། དེའི་གཞུག་གུ་དེ་ལ་དྲིས་ལན་ལ་བསྐྱར་འདྲི་བྱེད་སྟངས། ད་དེ་དག་ད་གིན་འགྲོ་ཚར་བ་དང་འདྲ་པོ་འདྲ་པོ་རེད། དྲི་བ་གཅིག་ལན་རྒྱག་ཚར་སོང་ན་ཏོག་ཙམ་ཡག་པོ་འགྲོ་ས་འདུག་བསམ་ས་ན་ཡིན་ན་ཡང་བསྐྱར་དྲི་བ་བཏང་དགོས་རེད། འོ་ཡ། ཨ་ནི་མཐའ་སྡོམ་རྒྱག་སྟངས། མཐའ་སྡོམ་རྒྱག་སྟངས་དེ་ནས་ནི་དེ་དེ་རེད་ད། དེ་དེ་རེད་ད། ཨ་ནི་མཐའ་སྡོམ་རྒྱག་དུས་སྐབས་ལ་དྲི་བ་དེ་དཔེ་གལ་ཆེ་ཤོས་རེད། དྲི་བ་དེ་བཟོས་ནས་འགྲོ་ན་ཡག་པོ་དཔེ་ཡོད་རེད། ད་དེ་དེ་ཤེས་སོང་ཨ། དེ་དེ་ཤེས་སོང་ཨ། ཨ་ནི་དེ་ག་རེ་ལབ་སོང་། འདི་ག་རེ་ལབ་སོང་། འདི་ག་རེ་ལབ་སོང་། ལབ་ནས་དྲི་བ་ཅིག་བཏང་བཞག་པ་ཡིན་ན། དྲི་བ་དེ་གིས་ཁྱེད་རང་གི་ཨ་ནི་འཛིན་གྲྭ་སྐར་མ་40་གི་འཛིན་གྲྭ་དེ་གི་ནང་གི་དྲི་བ་10་དེ་གི་ལན་དེ་ཐེབས་ཀྱི་ཡོད་པ་ཡིན་ན། ཧ་ལམ་ཁྱེད་རང་གི་སློབ་ཚན་དེ་90%་ཅིག་ཤེས་ཚར་བ་འདྲ་ཅིག་དེ་དྲི་བ་དེ་གྲ་སྒྲིག་བྱེད། ཨ་ནི་དྲི་བ་ཅིག་བཏང་། ཨ་ནི་དྲི་བ་དེ་གི་ཐོག་ནས་ཨ་ནི་སྤུ་གུ་དེ་གི་ཤེས་ཚད་དང་སྡོམ་རྒྱབ་ཐུབ་ན་ཨ་ནི་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བ། འོ་དེ་མཐའ་སྡོམ་རྒྱག་སྟངས་བྱེད་སྟངས་འདྲ་མི་འདྲ་རེད། མཐའ་སྡོམ་རྒྱག་སྟངས་འདྲ་མི་འདྲ་བྱས་ནས་རྒྱག་ཡ་ཡོད་རེད། འོ་དེ་རེད། ད་འདི་དྲི་སྐུལ་ག་རེ་ཟེར་དགོས་རེད། འགྲེལ་བཤད་ཐབས་ལམ་དེ་ང་ཚོ་ཞེ་དྲག་གི་དཀའ་ལས་ཆེན་པོ་ཡོད་མ་རེད་དེ། དེ་ནང་ལོགས་ལ་ངེས་པར་དུ་ཐུགས་ལ་བཅང་དགོས་ཡ་དེ་སློབ་ཁྲིད་ཡོ་བྱད་དེ་དང་གཅིག་གཉིས་པ་དེ་ལ་ག་རེ་ཟེར་ན། དཔེ་མཚོན་དེ་སྟོན་ཡོད་རྒྱུ་དེ་བྱས་ཡ་དེ་དཔེ་གལ་ཆེན་པོ་རེད། དེ་གཉིས་དེ་ལ་ང་ཚོ་ཐུགས་ལ་བཅང་ཐུབ་ན་གཞན་པ་དེ་ཚོ་ང་ཚོ་ཨོ་ཙི་ཨོ་ཙི་ཡོད་རེད། འདི་རེད་བ། སློབ་ཁྲིད་ཡོ་བྱད་ཡོད་རེད་བ། ཅིག་ཙག་གེ་ཙིག་གེ་དེ་འདྲ་བཟོ་ནས་བཞག་ན་ཡག་པོ་ཡོད་རེད། སློབ་གྲྭ་ནང་ལ། སློབ་གྲྭ་ནང་ལོགས་ལ་ཡོ་བྱད་དེ་འདྲ་དེང་སང་བཟོ་མ་ཐུབ་ན་ཉོས་ནས་བཞག་ཕ་གིར་བརྩིགས་ནས་བཞག་ཨ་ནི་སློབ་གྲྭ་ཕལ་ཆེ་བ་ལ་ད་ཡོད་རེད་ད་གེ། དེ་ཡོ་བྱད་ཀྱི་མཛོད་ཁང་ཟེར་ནས་མཛོད་ཁང་དེའི་ནང་ལོགས་ལ་ཅིག་དབྱིབས་འདྲ་མིན་སྣ་ཚོགས་སྤུངས་བཞག་ཡོད་རེད། སེམས་ཅན་འདྲ་མིན་སྣ་ཚོགས་འགྱིག་གི་བཟོ་བཅོས་ཡོད་གོང་ཁེ་པོ་ཅིག་དེ་འདྲའི་སྤུངས་ནས་བཞག་ཡོད། ད་སང་ཉིན་སྟོན་འགྲོ། ཨ་ནི་སྤུ་གུ་དེ་ལ་སྟོན་ཡ་ཡོད་རེད་དེ། འདི་ག་རེ་རེད། དེ་དེང་སང་བོད་སྐད་བསླབ་ཡ་ལ་དཀའ་ལས་ཏན་ཏན་ཡོད་རེད་བསམ་གི་འདུག་ངས་དེ། འདི་ག་རེ་རེད། དེ་འོ་ཤ་བ་སྐེ་རིང་བྱས། ད་ཤ་བ་སྐེ་རིང་འདུག་བྱས་ནས་ཆུ་ཁ་ལ་ཕྱིན་པ་རེད་ད། ཧོབ་ཏེ་ག་ལ་དེ་ནས་མར་ལ་སྟག་ཅིག་སླེབས་སོང་། སྟག་དེ་སོ་སོ་ཁྱེར་སླེབས་རེད་ད། སྟག་ཅིག་སླེབས་རེད་ལབ་ན་བྲོ་བ་ཡོད་མ་རེད། ཁོ་སྟག་ཧ་མ་གོ་ན་ཆོ་ཁ་ཡ་རེད་བ། སྟག་དེ་སྟོན་ཡ་རེད་འདུག་སློབ་ཁྲིད་ཡོ་བྱད་ནང་དེ་སྟག་ཅིག་སླེབས་ནས་ཨ་ལ་ཟ་འགྲོ་བྱས་རེད། ཨ་ནི་ཤ་བ་སྐེ་རིང་བྲོས་འགྲོ་རེད་ཟེར། ཨ་ནི་ཁོ་དེ་འདྲས་ཀྱི་སྒྲུང་ཅིག་བཤད་བཞག་ན་འདི་ལ་ཤ་བ་སྐེ་རིང་ཟེར་གི་ཡོད་དང་འདི་ལ་སྟག་ཟེར་གི་ཡོད་དེ། ཕན་བློ་ལ་ཟིན་བཅུག་དགོས་མ་རེད། ད་ང་ཚོ་སྡུག་ཤོས་ཅིག་ལ་ག་རེ་ཀ་བ་ཀ་ར་ཀ་ཏོ་ར་ཀ་ཏོ་ར་ག་རེ་ཧ་གོ་གི་མ་རེད། ཇོ་བ་རོང་མོ་འོ་དེ་ཆགས་རེད་བ། འོ་དེ་འདྲས་ཡིན་ཙང་ནི་མཛུབ་སྟོན་བྱེད་དགོས་རེད་ཟེར་ཡ་དེ་ཡིན་རེད་བ། ད་ང་ཚོ་སྐར་མ་40་ཚང་ཚར་ཤག་སྐར་མ་5་ཅིག་བར་གསེང་ཅིག་བཞག་མ་རེད་བ། ཨ་ནི་ཡང་སྐར་མ་40་ཙམ། ཨ་ནི་ད་ལམ་བཞི་དེ་ལབ། ལགས་སོ།